གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་298པ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་སྤེལ་བའི་དུས་ཚོད་ལ་ཆ་མཚོན་པ་ཡིན་ན། ཨ་རིའི་ནང་ལོགས་ལ་ཡ་ཕྱི་ལོ་2026ལོའི་ཕྱི་ཟླ་5པའི་གི་ཚེས་པ་12རེས་གཟའ་མིག་དམར་ཆགས་བསྡད་ཀྱི་ཡོད། ད་དེ་ནས་དེ་རིང་གི་དཔྱད་བརྗོད་ལས་རིམ་འདི་གི་བརྗོད་གཞི་དེ། བརྡ་སྦྱོར་དོན་ཚན་17པ་བྱས་བྱས། ཉེ་བའི་དུས་ཚོད་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ཀྱི་དམིགས་བསལ་གདན་ས་གྲྭ་ཚང་ཁག་གི་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་ཆགས་པ་དང་། ཆབ་སྲིད་དང་འབྲེལ་བའི་ཐོག་ནས་ཟིང་སློང་ཆེན་པོ་ཅིག་གི་ཐོག་ནས་བཙན་བྱོལ་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཡོངས་སུ་རྫོགས་པ། ལྷག་པར་དུ་བོད་ནང་ལོགས་ལ་ཡིན་ན་ཡང་མི་མང་པོ་ཅིག་ལ་ཡང་ཐུགས་ཕམ་ཚད་མེད་བྱུང་ཡོད་པའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས། ད་དེ་རིང་དཔྱད་བརྗོད་ཀྱི་ལམ་ནས་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་མཚན་རྟགས་བསྐྱོན་པའི་ཐོག་ནས་ཡིག་ཆ་ཅིག་བཀྲམ་བཞག་པ་དེའི་གི་ཡིག་ཆ་དེ་ལ་ཐད་ཀར་ལན་འདེབས་ཟེར་ན་འགྲིག་གི་འདུག་བརྡ་སྦྱོར་དགག་ལན་ཅིག་ཆགས་བསྡད་ཀྱི་ཡོད་ཟེར་བྱས་བྱས་དེ་ཞུ་ཡ་བྱས། ཁོ་རང་ཚོ་གི་ཡིག་ཆ་དེ་པར་བརྒྱབ་བྱས་ནས་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་བྱས། མར་སྒྲོག་སྦྱང་ཞུས་བྱས། དེ་དང་འབྲེལ་བའི་ཐོག་ནས་ལན་འདེབས་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་དང་པོ་དེ་ལ་ཡ། ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུས་བཞིན་པའི་གི་ཡིག་ཆ་དེ་ལ་གཟིགས་གནང་པ་ཡིན་ན། ངས་དམར་རྟགས་བརྒྱབ་བཞག་པ་དེའི་གི་སྒང་དེ་ནས་མར་གཟིགས་པ་ཡིན་ན། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དགོངས་དོན་དང་ཡོངས་སུ་མཐུན་པར། ཆོལ་གསུམ་ཆིག་སྒྲིལ་གྱི་སྤྱི་དོན་ནུས་པ་ཉམས་མེད་དང་། དཔལ་ལྡན་འབྲས་དཀར་སྤུངས་པས་མཚོན་པའི་ཕྱོགས་བཅུའི་དགེ་འདུན་གྱི་སྡེར་ངན་སྨྲས་ཀྱི་ལས་ངན་གསོག་པ་དང་། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལ་ཡང་གཅིག་ཏུ་གནོད་པའི་ལས་སུ་འགྱུར་བར་ངེས་པས་ན། གནད་དོན་འདི་རང་དགར་འཇོག་ཐབས་ག་ལ་བཟོད། དེར་བརྟེན་གོང་སྨོས་ཀྱི་ཐབས་ལམ་འདི་བཙལ་བ་ལགས་ན་ཟེར་བྱས་བྱས། ད་དེ་རིང་ལས་རིམ་ག་རེ་ཅིག་བརྩམས་ཡོད་མེད་དེ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཡིག་ཆ་དེ་གི་ནང་དོན་གཙོ་བོ་དེ། ད་ལྟའི་ཆ་ལ་ཡ་རི་བོ་དགེ་ལྡན་པའི་གི་སྐུ་ཚབ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་དེ་ནས་བཀྲ་ཤིས་སྒོ་མང་གྲྭ་ཚང་ནས་ཕྱིར་འབུད་བཏང་པ་ཡིན་ཟེར་ཡ་ཅིག་གི་གནད་དོན་འདི་དང་འབྲེལ་བ་ཆགས་པའི་གི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ཡིག་ཆ་གི་ཁོ་རང་ཚོ་ཁུངས་བཞག་ས་འདྲ་པོ་དེ་དེ་འདྲ་ཅིག་ལ་བཙུགས་ནས་ཡོང་གི་ཡོད་རེད་བ། ངེས་པར་དུ་མཁྱེན་འདོད་ཡོད་པ་ཡིན་ན། ཉེ་བའི་ལོ་ཤས་ནང་ལོགས་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་མགོ་ནས་མར་བསྡད་ཀྱི་ཡིན་ཟེར་མཁན། མཐོ་རིམ་གྱི་ཞབས་བཀྱག་སྒང་ལ་ཡ་འཚང་ཁ་བརྒྱབ་སྡོད་མཁན། གང་ཟག་སྒེར་པ་སོ་སོ་གི་ན་ཚ་ཁོག་པ་ལ་བཅངས་བྱས་ནས་སྒེར་ནད་འདི་སྤྱི་སྤུངས་བྱེད་བསྡད་མཁན་གྱི་མི་དེ་སྐྱིད་དེ་གི་བསམ་བཞག་གི་ལས་དོན་ཅིག་སྤྱི་ཚོགས་ནང་ལོགས་ལ་རིམ་པས་ཀྱི་ནད་ཡམས་དང་མ་སོང་ན་ཁྱབ་ནས་ཕྱིན་བྱས། དགེ་འདུན་པ་ལ་ཡ་མཚན་སྨད་ཞུ་ཡ་ལ་སོགས་པ་དེ་སྐྱིད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་གི་ཐུགས་དྲན་པ་ཅིག་བཟོ་རོགས་གནང་། དཔེར་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འགོ་པ་ཡིན་ཟེར་མཁན་གྱི་འདེམས་ཐོན་སྤེན་པ་ཚེ་རིང་གི་ཁ་ནས་ཡིན་པ་ཡིན་ན་ཡང་དགེ་འདུན་པ་དང་འབྲེལ་བའི་ཐོག་ནས་དགེ་འདུན་པ་དེ་སྐྱིད་དེ་ཅིག་གྲོད་ཁོག་ཆེན་པོ་ཡིན་པ་དང་། ཅིག་ད་དེ་འདྲའི་དང་འབྲེལ་བའི་ཐོག་ནས་གང་ལྟར་ཚིག་ངན་པ་སྣ་ཚོགས་ཅིག་ས་ཆ་མང་པོ་ཅིག་ལ་ཡ་ཁོ་སྔ་ཕྱི་རིམ་པས་བྱས་ནས་བཤད་པ་ལ་བརྟེན་ནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཅིག་ཆགས་བྱས། དེ་དང་དེའི་རྗེས་འབྲང་ལ་སོགས་པ་དེ་སྐྱིད་དེ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཟིང་སློང་བྱེད་པའི་རྒྱུ་རྐྱེན་ལ་བརྟེན་ནས་ཀྱི་དགེ་འདུན་པ་ལ་ཡང་ངན་སྨྲས་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་པའི་གི་དེ་སྐྱིད་དེ་དགེ་འདུན་པ་རང་ངོས་ནས་མར་བརྩམས་བཞག་པ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ལ། ལྷག་པར་དུ་གདན་ས་གྲྭ་ཚང་ཁག་གི་སྤྱི་འཐུས་རྣམ་པ། དེ་ལས་ཀྱང་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དེ་སྐྱིད་དེ་ཐོག་ནས་བརྩམས་པ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ཆོས་སྡེ་སོ་སོ་ནས་བརྩམས་པ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ཅེས་བྱས། དེ་གི་བརྡ་ལན་དེ་གསལ་པོ་ཅིག་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་དགེ་འདུན་གྱི་སྡེ་ཟེར་གྱི་ནས་ཞུ་དུས་དམ་ཆོས་འདུལ་བ་གཞི་བཞག་བྱས་པ་ཡིན་ན། དགེ་འདུན་གྱི་སྡེ། དགེ་འདུན་ཟེར་ཡ་དེ། དགེ་འདུན་པ་གཞི་ཚོགས་ཡན་ཆད་ལ་དགེ་འདུན་གྱི་སྡེ་དང་དགེ་འདུན་ཟེར་བྱས་བྱས། ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ལོགས་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་ཅིག་གི། དེ་དགེ་འདུན་དེ་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ལ་ཡ་དགེ་འདུན་པ་རེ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 ་ལ་ནོར་འཁྲུལ་དང་དེ་འདྲའི་ཡོང་གི་ཡོད་ཤག་རེད། ཡོང་གི་ཡོད་པ་ལ་བརྟེན་ནས་ཟླ་བ་རེ་རེའི་ནང་ལོགས་ལ་ཡ་གསོ་སྦྱོང་གནང་བསྡད་ཡ་དེ་རྒྱུ་མཚན་དེ་སྐྱིད་དེ་ལ་ཐུག་གི་ཡོད་རེད། དེ་བྱེད་དུས་དགེ་འདུན་པ་རེ་ཙམ་གཉིས་ཙམ་གྱི་གནང་སྟངས་ནོར་བ་ཡིན་པ་ཡིན་ན་ཡང་དེའི་རྒྱུ་མཚན་ལ་བརྟེན་ནས་དགེ་འདུན་པ་ལ། དགེ་འདུན་སྤྱི་ལ་མཚན་སྨད་ཞུ་ཡ་དང་། དགེ་འདུན་གྱི་སྡེ་ལ་མཚན་སྨད་ཞུ་ཡ་དང་། དགེ་འདུན་ལ་མཚན་སྨད་ཞུ་ཡ་དེ་གྱད་དེ་རྩ་བ་ཉིད་ནས་མ་འགྲིག་པ་རེད་ཟེར་བྱས་བྱས། དོན་ཚན་དང་པོ་དེ་ངས་དེ་གཅིག་ཞུ་ཡ་ཡིན། ད་དེ་ནས་དོན་ཚན་གཉིས་པ་དེ་ལ་ཡང་ཁོ་རང་ཚོ་ཡིག་ཆ་ནང་ལོགས་ལ། ཕྱི་ཟླ་12པའི་ཚེས་27ཉིན་ འབྲས་སྤུངས་ཁྲི་ཚབ་རིན་པོ་ཆེ་མཆོག་གིས་དབུས་དགེ་འདུན་འདུས་པའི་དབུས་སུ་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དེ་ཉིད། ཆོས་སྐྱོང་རང་གི་བཀའ་ལུང་དུ་ཁས་བླངས་པའི་སྒོ་ནས་ཟེར་བྱས་བྱས། ད་འདི་གལ་ཆེ་མདོག་ཁ་པོ་ཞེ་པོ་ཅིག་བརྩིས་ཡོད་རེད། གལ་སྲིད་སྐབས་དེ་དུས། གནས་ཆུང་ཡིན་པ་ལྟ་བུའི་ཐོག་ནས་ཟང་ཟང་ཟིང་ཟིང་བྱས་བྱས་གང་ལྟར། མཆོང་རྒྱག་བརྒྱབ་ནས་བཤད་བཞག་པ་དང་ཡིག་ཐོག་ལ་ཕབ་བཞག་པ་དེ་གྱིས་དེ། གནས་ཆུང་གི་བཀའ་ལུང་ཟེར་གྱི་ཡོད་ན་འདྲ། གནས་ཆུང་བཤད་བཞག་པ་ཟེར་གྱི་ཡོད་ན་འདྲ། དེ་ཁས་བླངས་པ་ཡིན་ན་ཡང་། མ་བླངས་པ་ཡིན་པ་ཡིན་ན་ཡང་གཉིས་ཆ་ལོ་ཐོག་ལ་ཡང་འགྲིག་བསྡད་ཀྱི་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། དེ་གནས་ཆུང་གི་བཀའ་ལུང་ཡིན་པ་ཅིག་ལ་ངོས་ལེན་བྱས་པ་ཡིན་ན། ག་རེ་འགྲིག་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཡི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཟིང་ཆ་ཆེན་པོ་གཅིག་དང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་དུས་སྒང་ལ། དོན་དངོས་ཀྱི་ཐོག་ནས་གནས་ཆུང་གི་ངོ་གདོང་འདི་སྤྱི་ཚོགས་ནང་ལོགས་ལ་ཡང་གསལ་པོ་ཞིག་བསྟན་པ་རེད། ད་ལྟའི་བཀའ་ལུང་འདི་གནས་ཆུང་བཀའ་ལུང་ཡང་དག་པ་མ་རེད། གནས་ཆུང་བཀའ་ལུང་ཟེར་མཁན་དེ་དེ་ལས་ཡང་དག་པ་ཅིག་ཡོད་རེད། དེ་ལས་སྤུས་དག་པ་ཅིག་ཡོད་རེད། དེ་ལས་བཟང་བ་ཅིག་ཡོད་རེད་ཟེར་བྱས་བྱས། འགྲེལ་བཤད་བརྒྱབ་པ་ཡིན་ན་ཡང་འགྲིག་བསྡད་པ་འདྲ་བོ་ཅིག་རེད། ད་གནས་ཆུང་ཡང་དག་པ་ཅིག་བརྩི་བཀུར་གནང་མཁན་དང་གནས་ཆུང་ལ་ཞེ་པོ་ཅིག་གི་བློ་སྙིང་དྲན་གསུམ་བསྟེན་མཁན་ཡིན་པ་ཡིན་ན། འགྲེལ་བཤད་དེ་འདྲའི་འདྲ་བོ་ཅིག་བརྒྱབ་པ་ཡིན་ན་གཅིག་བྱས་ན་ཧ་ལམ་འགྲིག་མདོག་ཁ་པོ་འདྲ་བོ་ཅིག་རེད། ཁོ་སྐྱོན་དེ་གི་དེ་ཅིག་སྦས་གསང་འདྲ་བོ་ཅིག་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་ཡོད་རེད་བ། དེ་བྱེད་དུས། དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ཡང་འགྲིག་གི་ཡོད་པ་ཡིན་དུས་ཕྱོགས་གཉིས་ཀའི་གི་ཆ་ནས། རེད་བ། ད་གལ་སྲིད་ཁོ་རང་ཚོ་འདོད་པ་ནང་བཞིན་བྱས་རེད་བ། ད་དེ་གནས་ཆུང་གི་བཀའ་ལུང་ཡིན་པ་ལ་བརྩིས། གནས་ཆུང་བཀའ་ལུང་ཡིན་པ་ལ་ཁས་བླངས། དེའི་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བཞག་པ་འདི་དང་འབྲེལ་བའི་ཐོག་ནས་ངས་གནད་དོན་གཅིག་རང་ཞུ་གི་ཡིན། མང་པོ་བཤད་ཡ་ཡོད་རེད་བ། ད་འདིའི་གི་ཐོག་ནས་བོད་ཕྱི་ནང་གཉིས་ལ་ཡ། གནས་ཆུང་གཙོ་བོ་བྱས་པའི་འཇིག་རྟེན་པའི་དྲེགས་པ་དེ་གི་དེ་ལ་ཡ། ཡིད་ཆེས་བློ་གཏད་བྱེད་ཡག་གི་བསམ་བློ་དེ་གི་དེ་ཆུང་རུ་ཞེ་དྲག་ཕྱིན་ཡོད་རེད། དེ་ལ་བརྟེན་ནས་ཀྱི། མ་འོངས་པའི་མི་རབས་གསར་པའི་ནང་ལོགས་ལ་བག་ཆགས་ཆེན་པོ་ཞིག་བཞག་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་བག་ཆགས་ཆེན་པོ་ཞིག་བཞག་ཡོད་རེད། དེ་ཡིན་དུས། ད་དེ་ཡང་དག་པ་ཅིག་བརྩིས་པ་ཡིན་ན། དེའི་གི་བག་ཆགས་དེ་གི་བརྒྱུད་རིམ་གྱི་ཐོག་ནས། རྩ་བའི་ཆ་ནས། བོད་པའི་རྩ་དོན་ཟེར་ན་འགྲིག་གི་འདུག་བོད་མི་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་འདི་གི་སྐུའི་ཡང་སྲིད། རྩད་གཅོད་བྱས་པ་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་ཡང་བོད་པའི་གི་གནད་དོན་གྱི་ཐོག་ལ་ཡང་ཧ་ཅང་གི་ཚབས་ཆེན་པོ་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་གི་དེ་ཨ་མདོ་འཇིགས་མེད་རྒྱ་མཚོ་ཁྱེད་རང་དང་དར་ནག་ཕྱོགས་དེ་གི་དེ་གི་ཤེས་ཀྱི་མི་འདུག་བ། དེ་ཤེས་ཀྱི་མེད་པ་ཡིན་དུས་དེ་རིང་ངས་དྲན་གསོ་ཞུ་གི་ཡོད། ད་དེ་གནས་ཆུང་བཀའ་ལུང་ཡིན་པ་ལ་ཆ་བཞག་ནས། གནས་ཆུང་སྤྱི་ཚོགས་ནང་ལ་མར་སླེབས་ནས་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་བྱེད་པའི་གི་རྒྱུ་མཚན་འདི་དང་། འབྲེལ་ཆགས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ། གནས་ཆུང་གཙོ་བོ་བྱས་པའི་འཇིག་རྟེན་དྲེགས་པ་དེ་གྱི་དེ་ལ་མར་ཐུང་ཞུ་བོ་ཅིག་ཆགས་ནས་ཡོད་པའི་སྐབས་དེ་ལ། ད་རྒྱལ་དབང་སྐུ་ཕྲེང་15་པ་ངོས་འཛིན་བྱས་པའི་སྐབས་སུ། རྒྱ་ནག་གི་ཕྱོགས་ནས་གཅིག་བྱེད་ཀྱི་རེད། བོད་པའི་ཕྱོགས་ནས་གཅིག་བྱེད་ཀྱི་རེད་ཟེར་བྱས་བྱས་དེང་སང་ཚོད་དཔག་བྱས་ནས་བཤད་ཀྱི་ཡོད་རེད། དེ་ཚོད་དཔག་དེ་ང་འདྲ་བོ་ཡིན་པ་ཡིན་ན་ཡང་ཚོད་དཔག་དེ་ཚད་ལྡན་རེད་བསམ་དགོས་པ་རེད། ད་དེ་བྱས་ནས་བོད་པའི་ཕྱོགས་ནས་ཟེར་དུས་བཙན་བྱོལ་གྱི་ནང་ལོགས་ལ་ཡ། རྒྱལ་དབང་སྐུ་ཕྲེང་15་པ་ངོས་འཛིན་བྱེད་ཡ་དེ་བཤད་ཀྱི་ཡོད་རེད་པ། བཙན་བྱོལ་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་15་པ་ངོས་འཛིན་བྱེད་ཡ་དེ། ད་ལྟའི་སྤྱི་ཚོགས་ཀྱི་ཁ་ཕྱོགས་དང་དར་ནག་ཚོགས་པ་ཁྱེད་རང་ཚོ་གི་ཕྱོགས་གཏོགས་ནས་བསམ་བློ་བཏང་པ་ཡིན་ན་གནས་ཆུང་གི་ལམ་སྟོན་ཟེར་གྱི་ཡིན་ན་འདྲ། བཀའ་ལུང་ཟེར་གྱི་ཡིན་ན་འདྲ། དེ་ལ་ཡ་ཁྱེད་རང་ཚོ་ཡིད་ཆེས་བཅོལ་ཡ་དང་། དེ་ལ་ཡ་བློ་སྙིང་བྲང་གསུམ་བསྟན་ཡ་དེ་ཆགས་བསྡད་ཡོད་རེད་པ། དེ་བྱེད་དུས། སྐབས་དེ་དུས། ད་ལྟའི་གནས་ཆུང་གི་བྱེད་སྟངས་དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་བག་ཆགས་ངན་པ་ཅིག་ཡོད་པ་དེ་གི་རྐྱེན་བྱས་བྱས། ད་རྒྱལ་དབང་སྐུ་ཕྲེང་15་པ་ཅིག་གནས་ཆུང་ངོས་འཛིན་བྱས་པ་ཡིན་ན། ད་དེ་ཁས་ལེན་མཁན་སུ་རག་གི་རེད། ག་ཚོད་རག་གི་རེད། རྒྱ་ཆེ་ལོས་ག་ཚོད་རག་གི་རེད། འདིར་དྲི་བ་འདི་སླེབས་ཀྱི་ཡོད་རེད། མཚམས་དེ་བར་དུ་སླེབས་ཡོད་རེད་ད། དེ་བྱེད་དུས་ཁྱེད་རང་ཚོ་གི་སྤྱི་འཐུས་རྣམ་པ་གཉིས་ཀྱིས་བཀའ་ལུང་རང་དུ་ཁས་བླངས་པ་རེད་ཟེར་བྱས་ཧ་ལམ་ད་མ་སོང་ན། ཨ་ནི་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་བཤད་བསྡད་ཡ་དེ་གི་བཀའ་ལུང་དེ་ད་སྤྱི་ཚོགས་ནང་ལོགས་ལ་ཡ་ག་འདྲས་ཅིག་ཆགས་ས་རེད། བརྒྱུད་རིམ་དེ་གི་ཐོག་ནས་རྒྱལ་དབང་སྐུ་ཕྲེང་14་པའི་གི་ཡང་སྲིད་15་པ་དེ་ངོས་འཛིན་ཞུས་པ་དང་འབྲེལ་བའི་ཐོག་ནས་དཀའ་ངལ་ག་ཚོད་ཆེན་པོ་ཆགས་ས་རེད། དེ་ཁྱེད་རང་ཚོ་བསྐྱར་དུ་དྲན་གསོ་བ་གནང་རོགས་གནང་། ད་དེ་ནས་དོན་ཚན་གསུམ་པ་དེ་ལ། རྣམ་པ་ཚོས་གཟིགས་བཞིན་པ་དེའི་ནང་ལོགས་ལ། དཔེར་ན། ཁྱིམ་པ་སུན་འབྱིན་གྱི་བྱ་ངན་དངོས་སུ་བྱས་པ་ལ་བརྟེན་ནས་དེ་སྔ་ གདན་ས་གྲྭ་ཚང་ཁག་ལ་དད་པ་དང་དམ་ཚིག་གཙང་མའི་མི་མང་པོ་ཞིག་གིས་དད་པ་ཉམས་པར་བྱེད་ཀྱི་ཡོད་པ་སྐྱེ་བོ་ཀུན་གྱིས་མཐོང་ཆོས་སུ་གྱུར་པ་འདི་བཞིན་ཡིན་ལ་ཟེར་ཞིག་འདུག་བ། ད་ལན་གྱི་ལས་རིམ་འདི་བརྩམས་པ་ལ་བརྟེན་ནས་ཀྱི་ཁྱིམ་པ་སུན་འབྱིན་གྱི་ལས་ག་ཚོད་ཙམ་ཆགས་ཡོད་རེད། དེ་ཨ་མདོ་འཇིགས་མེད་རྒྱ་མཚོ་ཁྱེད་རང་གིས་དྲན་གསོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཐུབ་ཀྱི་མེད་པ་ཡིན་ན་ངས་གསལ་པོ་ཞུ་དགོས། ད་ལན་གྱི་ཡིག་ཆ་དེ་བཀྲམ་པ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། དགེ་འདུན་གྱི་སྡེ་ལ་ཡ། དད་པ་ཉམས་པར་བྱེད་པའི་རྒྱུ་དང་རྐྱེན་ལ་འགྲོ་ཡ། གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་ཡོད་པ་འདི་མིག་མཐོང་ལག་ཟིན་རེད། དེ་ཡིན་དུས། དང་པོ་དེ་ལ་རང་ས་ལ་མི་བཞག་མི་ས་ལ་རང་བཞག་ནས་གཅིག་གཟིགས་གནང་པ་ཡིན་ན། ད་ལན་གྱི་ལས་རིམ་འདི་མ་རྩོམ་པའི་སྔོན་ལ་མེད་པའི་གི་ཁྱིམ་པ་མ་དད་པ། ད་ལན་གྱི་ལས་འགུལ་བརྩམས་པ་ལ་བརྟེན་ནས་བྱུང་བའི་གི་ཁྱིམ་པ་མ་དད་པའི་རིགས་དེ་ག་ཚོད་མང་པོ་ཡོད་རེད། དེ་སྐྱིད་དེ་ཚང་མ་ལོ། ཁྱེད་རང་གི་ལས་འགུལ་འདི་བརྩམས་པ་ལ་བརྟེན་ནས་བྱུང་བ་རེད་ད། དེ་ཡིན་དུས་ཁྱེད་རང་གིས་བསགས་པའི་ཁྱིམ་པ་སུན་འབྱིན་གྱི་ལས་དེ། ཁྱིམ་པ་སུན་འབྱིན་གྱི་ལས་ལ་ཡ་བརྩི་དགོས་ཀྱི་རེད་ད་དགོས་ཀྱི་མ་རེད། ཡང་མིན་ན་ང་ལ་ཡ། མི་ཚང་འདི་འདྲ་ཅིག་གིས་མཁན་པོ་གི་མིང་སྤྲད་སོང་། ངས་ཁྱིམ་པ་སུན་འབྱིན་གྱི་ལས་བསགས་པ་ཡིན་ན་དེ་བརྩི་དགོས་ཀྱི་མ་རེད་ཟེར་ཡ་ཅིག་གི་ཁུངས་དང་ལུང་ཡོད་པས། དེ་གཅིག་བྱས། དེ་དང་འབྲེལ་བའི་ཐོག་ནས་ཁྱོད་རང་གིས་བརྩམས་པའི་གི་ལས་དོན་དེ་ལ་བརྟེན་ནས། དགོན་པ་དེ་རང་གི་ནང་ལོགས་ལ་ཡ་དགེ་འདུན་པའི་ནང་ལོགས་ལ་ཕན་ཚུན་མི་མཐུན་པ་ག་ཚོད་བྱུང་ཡོད་རེད། དེ་ལ་བརྟེན་ནས་ཀྱི་དམ་ཚིག་མི་གཙང་བ་ཟེར་མཁན་དེ་ག་ཚོད་ཆགས་ཡོད་རེད། དགེ་འདུན་པ་ནང་ཁུལ་ལ་དམ་ཚིག་མི་གཙང་བ་དང་མ་མཐུན་པ་ཆགས་པ་དང་། མི་མང་ནས་དགེ་འདུན་པ་ལ་ཡ་མ་དད་པ་ཞུ་མཁན་མང་པོ་ཡོད་པའི་གི་རྒྱུ་རྐྱེན་འདི་གཉིས་ལ་བརྟེན་ནས། ཁྱེད་རང་གིས་ད་གིན་ཡིག་ཆ་དེའི་ནང་ལོགས་ལ་ཡ། མཚན་བསྟོད་ཀྱི་སྡེས་དྲངས་པའི་མཚན་སྨད་ཀྱི་རིགས་དང་ཟེར་ཡ་ཅིག་འདུག་བ། དེ་བྱེད་དུས་ཁྱེད་རང་ཚོ་ཁ་ནས་བཤད་ཡ་ལ་ཡ་ད་ཧ་ལམ་དང་མ་སོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་བསྟོད་ཀྱི་ལས་ཀ་བརྩམ་གྱི་ཡོད་པ་འདྲ་པོ་ཅིག་གི་རྣམ་འགྱུར་གྱི་ཐོག་ནས་དེའི་སྡེས་དྲངས་པའི་ལས་ཀ་དེ་ཚོ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཆགས་པ་དེ་གི་རིགས་དེ་གི་དེ། ཁྱེད་རང་གིས་བརྩམས་པའི་ལས་དེ་ལ་བརྟེན་ནས་དམ་ཚིག་མི་གཙང་བ་ཆགས་པ་དང་མ་མཐུན་པ་ཆགས་པ་དང་། དགེ་འདུན་ལ་མ་དད་པ་དང་ཁྱིམ་པ་སུན་འབྱིན་གྱི་ལས་ཆགས་པ་རིགས་སུ་གྱུར་པ་དེ་གི་དེ་ཁྱེད་ཀྱིས་དྲན་པ་ཞིག་ངེས་པར་དུ་གསོ་དགོས་ཀྱི་ཡོད་རེད་ཅེས་བྱས་དེ་གཅིག་ཞུ་རྒྱུ་ཡིན། ད་དེ་ནས་དོན་ཚན་བཞི་པ་དེ་ལ་ཡ་རྣམ་པ་ཚོས་གཟིགས་གནང་པའི་གི་ཡི་གེ་དེ་གི་དམར་རྟགས་བརྒྱབ་པ་དེའི་ནང་ལོགས་ལ་སྤྱི་བཏང་། ཆོས་ཁྲིམས་ཀྱིས་འཚོ་བའི་འདུས་སྡེ་ཆེན་པོ་ཞིག་ལ་མཚོན་ན་རང་སྣང་གང་དྲན་དང་རལ་གྲི་གནམ་གཡུག་ལྟ་བུའི་ལས་དོན་གང་ཡང་ཐག་གཅོད་མི་རུང་བ་ནི་སྨོས་མ་དགོས་པ་ཞིག་ཡིན། དེའི་ཕྱིར་སངས་རྒྱས་ཀྱི་བཅས་པ་དང་དགེ་འདུན་གྱི་ནང་ཁྲིམས་ཀྱི་དབང་དུ་བྱས་ན་གཞུང་ལས་བཞམས་བསྒོ་དང་། གསོལ་བཞེས་ལས་ཀྱིས་བཟློག་པར་བྱའོ་ཞེས་བྱས། ད་ད་ལྟ་སྐད་ཆ་འདི་ལ་བརྟེན་ནས་ཀྱི་འདུལ་བའི་རྣམ་གཞག་ཅིག་གི་ཐོག་ནས་དེ་རིང་གི་ལས་རིམ་འདི་བརྩམས་པ་ཡིན། ད་ཐེངས་ཀྱི་ལས་རིམ་འདི་བརྩམས་པ་ཡིན་ཞེས་བྱས། ད་འདི་བཤད་ཀྱི་ཡོད་རེད་བ། ད་བཞམས་བསྒོ་དང་གསོལ་བཞེས་ལས་ཀྱིས་བཟློག་པར་བྱའོ་ཟེར་འདི་གི་འགྲེལ་བཤད་འདི་མི་མང་ནང་ལོགས་ལ་ཏོག་ཙམ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་གོ་བདེ་པོ་བྱས་པ་ཡིན་ན་འདུལ་བའི་ནང་ལོགས་ལ། དགེ་འདུན་པ་དེ་གྱིས་དེ་གིས་མ་འགྲིག་པ་དང་མ་མཐུན་པ་བྱུང་བ་ཡིན་ན་དང་པོ། དེ་ནི་བསླབ་བྱའི་གི་ཐོག་ནས། བསླབ་བྱའི་གི་ཐོག་ནས་བསླབ་བྱ་མང་པོ་བརྒྱབ་བྱས་ནས་རིམ་པས་བྱས་ནས་སེམས་པ་ཚུར་བཀུག་བྱས་ནས། དེ་ནས་ཁོ་རང་མིའི་དོ་བདག་དང་སྙིང་ཉེ་བའི་མཛའ་བཤེས་ལ་སོགས་པ་དེ་གྱིས་དེ། དེ་ནས་ཉེ་འབྲེལ་ལ་སོགས་པ་དེ་གྱིས་དེ་ལ་ཡ་ཕར་ཚུར་བརྡ་ལན་དུ་མ་སོང་ན་བརྒྱུད་པའི་སྒོ་ནས་བསླབ་བྱ་ཅིག་སྔོན་ལ་འགྲོ་དགོས་ཀྱི་ཡོད་རེད། དེའི་བསླབ་བྱ་དེ་སྔོན་ལ་འགྲོ། བསླབ་བྱ་དེ་གི་དེ་མ་ཉན་པ་ཡིན་ན་ཨ་ནི་རིམ་པས་རིམ་པས་ལག་ལེན་བསྟར་ཡ་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་གི་གནད་དོན་ཆགས་ཀྱི་ཡོད་རེད། བཞམས་བསྒོ་དང་གསོལ་བཞེས་ལས་ཀྱིས་བཟློག་པར་བྱའོ་ཟེར་ཡ་དེ། ད་དེ་འདྲ་ཅིག་གི་ཐོག་ནས་ད་ལན་སྐུ་ངོ་སྤྱི་འཐུས་ལ་ཡ་ལས་དོན་དེ་ལག་ལེན་བསྟར་བ་ཡིན་གསུང་གི་ཡོད་པ་ཡིན་ན། ངས་སྒང་ལ་ཞུས་པ་དེ་གཅིག་པ་གཅིག་རྐྱང་རེད། རེད་བ། ཁྱེད་རང་གིས་སྐུ་ངོ་སྤྱི་འཐུས་དང་འབྲེལ་བའི་ཐོག་ནས་རང་སྣང་གང་དྲན་དང་རལ་གྲི་གནམ་གཡུག་ལྟ་བུའི་ལས་དོན་ཅིག་བྱས་ཡོད་པ་དེ་སྤྱི་ཚོགས་ནང་དེ་ཤེས་ཀྱི་ཡོད་རེད། རེད་བ། ད་དེ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར་དེ་རིང་གི་ལས་རིམ་དེ་བཞམས་བསྒོ་དང་གསོལ་བཞེས་ཀྱི་ལས་ཀྱིས་བཟློག་པར་བྱའོ་ཟེར་ནང་བཞིན་ཅིག་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། སྒང་ལ་ཞུས་པ་ནང་བཞིན་རེད། ཁྱེད་རང་གིས་བསགས་བཞག་པའི་གི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ། ཐག་ཉེ་ས་ནས་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ནས་བྱས་བྱས། སྤྱི་ཚོགས་ནང་ལོགས་ལ་ཡ་ལབ་གླེང་སྣ་ཚོགས་ཤིག་ཆགས་བསྡད་པ་དེ་གྱིས་དེ། དགེ་འདུན་པ་ལ་ཡ་མ་དད་པ་སྐྱེ་ཡ་དང་། དགེ་འདུན་ནང་ཁུལ་ལ་དམ་ཚིག་མི་གཙང་བ་ཆགས་པ་ལ་སོགས་པ་འདི་འདྲའི་གི་ཁྱིམ་པ་སུན་འབྱིན་གྱི་ལས་དེ་གྱིས་དེ་བྱེད་ཡོང་དུས་དེ་ལ་ཡང་བཞམས་བསྒོ་དང་གསོལ་བཞིའི་ལས་ཀྱིས་བཟློག་པར་བྱའོ་ཟེར་བྱས་བྱས། དེ་བཟློག་མཁན་ཅིག་ཡོད་རེད་ཡོད་མ་རེད། ཁྱོད་རང་གི་ལས་བསགས་པ་དེ་བཟློག་དགོས་ཀྱི་ཡོད་རེད་ཡོད་མ་རེད། བཟློག་དགོས་ཀྱི་ཡོད་པ་ཡིན་ན་དེ་སུས་ཀྱིས་དང་པོ་ཁྱོད་རང་ལ་བསླབ་བྱ་དང་རིམ་པས་རིམ་པས་བྱས་ནས་ཁྱོད་རང་བསླབ་བྱ་གི་འདུལ་སེམས་པ་དྭངས་ནས་ཁྱོད་རང་དེ་ཉམས་ལེན་བྱས། དེ་འདྲའི་འགྲོ་ཡ་ཅིག་ཡོད་རེད་དང་ཡོད་མ་རེད། དེ་མེད་པ་ཡིན་ན་དམ་ཆོས་འདུལ་བའི་ནང་ལོགས་ལ་ཡ། མིང་གྲགས་ཡོད་ངེས་ཀྱི་དགེ་འདུན་པ་དེ་གྱིས་དེ་གིས་བཞམས་བསྒོ་དང་གསོལ་བཞི་གི་ལས་ཉམས་ལེན་བྱེད་མི་དགོས་པ་བྱས། དགེ་འདུན་པ་དཀྱུས་མ་ལ་ཡ་བེད་སྤྱོད་བཏང་ཡ་འདྲ་བོ་བྱས་བྱས་གང་ལྟར་དབྱེ་འབྱེད་ཀྱི་གནས་སྟངས་དེ་ཆགས་ཡོད་རེད་ཡོད་མ་རེད། འདི་དྲི་བ་ཆགས་ཀྱི་འདུག་བསམ་བློ་བཏང་ཡ་ཅིག་ཆགས་ཀྱི་ཡོད་ཟེར་གྱི་ནས་དེ་ཤོད་རྒྱུ་ཡིན། ད་དེ་ནས་དོན་ཚན་ལྔ་པ་འདི། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ཅིག་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། དེ་བྱེད་དུས། འདུས་མང་ཡོངས་ནས་ཀྱང་རབ་བྱུང་གི་འདུ་ཤེས་འདོར་མེད་ངང་། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བར་བཏང་འགྲུས་ཀྱིས། རྒྱལ་བསྟན་འཛིན་སྐྱོང་སྤེལ་བའི་ཐབས་ཚུལ་ཁོ་ནར་བརྩོན་པ་ལས། དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཁྱེད་རང་ཚོ་གནམ་ལ་འཆར་ནས་ཡོང་གི་ཡོད་རེད་བ། ཁ་ཐུག་ཁོ་རང་ལ་མཛུབ་བཙུགས་བྱས་ནས་ཨ་མདོ་འཇིགས་མེད་རྒྱ་མཚོ་ཁྱེད་རང་གིས། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ། བཤད་པ་ཟེར་བ་ཡིན་ན་ད་གདན་ས་གྲྭ་ཚང་ཁག་ལ་ཡང་དཔེ་ཁྲིད་རྒྱབ་ཡ་ལ་སོགས་པ། ད་ལམ་རིམ་འཆད་ཁྲིད་གནང་ཡ་ལ་སོགས་པའི་གི་བཤད་པ་དེ་གི་དེ། ཉམས་ལེན་གནང་བའི་གི་སྒྲུབ་པ་དེ་གི་དེ། དེ་འདྲའི་གི་ཆོས་སྤྱོད་ཀྱི་བྱ་བ་ཁོ་ན་ལ་བརྩོན་པ་ལས། དེ་གཅིག་པོ་ལ་བརྩོན་པ་ལས་ཟེར་ཅིག་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ད་ཁྱེད་རང་གི་ལས་འགུལ་བརྩམས་བསྡད་ཡ་དེ་ཚོ་སྤྱི་ཚོགས་ཟང་ཟིང་བྱས་བརྩམས་བསྡད་ཡ་དེ་ཚོ། བཤད་པ་གི་ཁོངས་སུ་གཏོགས་པ་རེད་དང་སྒྲུབ་པ་གི་ཁོངས་སུ་གཏོགས་པ་རེད། ད་དེ་ནས་དོན་ཚན་དྲུག་པ་དེ་ལ་དམར་རྟགས་དང་པོ་དེ་ནང་ལོགས་ལ་ཡ། ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་7ཉིན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་མཛད་སྒོར་བསྩལ་བའི་རྒྱལ་བའི་བཀའ་ལུང་ཟེར་ཅིག་འདུག་བ། ད་འདི་གླེང་གཞི་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། འདིའི་སྒང་ལ་གང་ཞུ་ཡ་མེད། སྤྱི་ཚོགས་ནང་ལོགས་ལ་ཡ་སྐབས་དེ་དུས་ཡར་མར་ཡིག་ཆ་བཀྲམ་བསྡད་ཡ་དང་སྒྲོག་སྦྱང་བྱས་ནས་ཡར་མར་འཁྱེར་ནས་རྒྱུག་བསྡད་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་བཞུགས་བསྡད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཡིག་ཐོག་ནས་ཧ་ལམ་དང་མ་སོང་ན་ཞིང་ཁམས་འདི་ལ་བཞུགས་མེད་པའི་བཟོ་འདྲ་པོ་ཅིག་ཡིག་ཆ་ཅིག་འཕྱར་ནས་རྒྱུག་བསྡད་པ་དེ་མི་མང་པོ་ཅིག་གི་ཚིག་སྦྱོར་དང་གང་ཅིའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ལུང་ཡིན་དང་མིན། བཀའ་སློབ་ཡིན་དང་མིན་གྱི་དོགས་པ་ཅིག་གི་ཐོག་ནས་ཡོད་དུས། དེ་སྒང་ལ་གང་ཞུ་ཡ་མེད། ད་འདི་གི་གཤམ་དེ་ལ་ཡ། བོད་ཟླ་དང་པོའི་ཚེས་16ཉིན། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱིར། ཆོས་རྒྱལ་ཆེན་པོས་བསྩལ་བའི་རྡོ་རྗེའི་བཀའ་ལུང་ལས། བར་ལམ་ནང་དུ་དམ་ཚིག་མི་གཙང་བའི་གྲོས་ཚོགས་ནང་ནས་འཐུས་ཤོར་ཆེན་པོ་ཕྱིན་སོང་ནའང་། འབྱུང་འགྱུར་ཁས་བླངས་དམ་ཚིག་བརྟན་པོ་མ་མཛད་ན། ཟེར་གྱི་འདུག་བ། ད་དེ་དང་འབྲེལ་བའི་ཐོག་ནས། ངེས་པར་དུ་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་གཅིག་དང་། དམིགས་བསལ་ཨ་མདོ་འཇིགས་མེད་རྒྱ་མཚོ་ཁྱེད་རང་གིས་མཁྱེན་དགོས་ཡ་གཅིག་དེ། གནས་ཆུང་གི་ཁ་ནས་ཐོན་ཡག་གི་དམ་ཚིག་མི་གཙང་བ་ཟེར་ཚིག་ཅིག་འདུག་བ། འདི་ཚིག་དེ་སྤྱིའི་ཆ་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་ལུང་པ་ག་འདྲ་ཅིག་གི་ནང་ལོགས་འགྲོ་བ་ཡིན་ན་ཚིག་དེ་འདྲ་ཅིག་གནམ་ལ་འཕྱར་ནས་སྤྱི་ཚོགས་ནང་ལ་སློབ་གསོ་བཏང་ཡག་འདྲ་བོ། སྤྱི་ཚོགས་ཀྱི་བསམ་བློའི་གི་དེ་ནི་དཔྱད་གཞིར་འོས་པ་ཅིག་ཆགས་ཡོད་པ་འདྲ་བོ་དེ་འདྲའི་གི་དཔེ་མཚོན་ཙམ་ཡང་གསུང་གི་ཡོད་དམ་མེད། དམ་ཚིག་མི་གཙང་བ་ཟེར་མཁན་འདིའི་སྐད་ཆ་འདི་འཁྱེར་བྱས་ནས་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་དུམ་བུ་ག་ཚོད་ཕྱིན་འདུག་བཙན་བྱོལ་སྤྱི་ཚོགས་སྤ་ར་ཁང་མ་གཏོགས་མེད་པ་དེ་ལ་ཡང་དུམ་བུ་ག་ཚོད་ཕྱིན་འདུག་ད་ད་ལྟ་འདིའི་སྐད་ཆ་འདི་མུ་མཐུད་ནས་འཁྱེར་བྱས་ནས་གདན་ས་གྲྭ་ཚང་ཁག་གདན་ས་གསུམ་དང་གྲྭ་ཚང་དྲུག་གིས་གཙོ་བོ་བྱས་པའི་གི་ད་ག་ནང་བཞིན་ཆོས་ལུགས་ཆོས་བརྒྱུད་ཁག་ནང་ལོགས་ལ་སྐད་ཆ་འདི་འཁྱེར་ནས་ཚིག་འདི་གནམ་ལ་འཕྱར་བྱས་ནས་གི་འོ་མའི་རྒྱ་མཚོ་ནང་ལོགས་ལ་ཡང་ཁྲག་གི་ཐིགས་པ་བརྒྱབ་བསྡད་པ་ཡིན་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་རེད་དམ་མ་རེད། དཔེར་ན། ཚིག་འདི་འདྲ་པོ་ཡིན་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རྡོ་གཡུག་གཡུག་བྱས་ནས་གཡུག་ཡོང་བ་དེ་ལ་ཡ་དོགས་པ་ཆེན་པོ་ཡོད་ད། སུས་གི་གཡུག་གི་ཡོད་པ་ཡིན་ན་འདྲ། སུས་འཁྱེར་འགྲོ་གི་ཡོད་པ་ན་འདྲ། སུས་བེད་སྤྱོད་བཏང་གི་ཡོད་པ་ཡིན་ན་འདྲ། འདི་ལ་དོགས་པ་ཆེན་པོ་ཡོད་ཟེར་བྱས་ནས་ཆབ་སྲིད་ཀྱི་ཐོག་ནས་དེ་ཞུ་ཡ་རེད། ད་དེ་ནས་དོན་ཚན་བདུན་པ་དེ་ལ་ཁྱེད་རང་ཚོ་དེ་གཟིགས་གནང་དང་། གོང་ས་མཆོག་དང་ཁོང་གི་བླ་བྲང་དགའ་ལྡན་ཕོ་བྲང་གི་མཛད་འཕྲིན་དང་ཆེ་མཐོང་ལ་གནོད་སྐྱོན་དང་འགལ་རྐྱེན་བར་ཆད་དུས་ནས་དུས་སུ་འབྱུང་བཞིན་པ་འདིའི་རིགས་ནི། དེ་ལྟར་སྦྱོར་བ་རྩོམ་མཁན་གང་ཟག་དེའི་རིགས་གཅིག་པུ་མ་ཡིན་པར། རང་ཅག་དད་དམ་གཙང་མར་ཁས་འཆེ་བའི་སྐྱེ་བོ་རྣམས་ཀྱིས་ཀྱང་ཅི་བསམ་གྱིས་ཕུང་སྟེ། བཀའ་སློབ་ལམ་སྟོན་ཇི་ཙམ་གནང་ཡང་ང་ལ་ཁུར་པ་མེད་སྙམ་པ་དང་། ང་ལ་འགན་འཁྲི་དམིགས་བསལ་བ་གང་ཡང་མེད་སྙམ་པའི་སྒོ་ནས་མནའ་མའི་སྐྱོན་འཇོག་ངང་ཡལ་བར་དོར་བ་ལས་བྱུང་བ་ཞིག་ཀྱང་ཡིན། དེ་སྒང་ལ་ཡང་ཁྱེད་རང་གིས་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཀྱིས་གནས་ཆུང་རང་གི་བཀའ་ལུང་དུ་ཁས་བླངས་པ་ཟེར་ན་ཧ་ལམ་དང་མ་སོང་ན་གལ་ཆེ་མདོག་ཁ་པོ་འདྲ་བརྩིས་པ་ནང་བཞིན་བྱས་བྱས། ད་ད་ལྟ་འདིའི་ནང་ལོགས་ལ་ཡ་ དད་དམ་གཙང་མར་ཁས་འཆེ་བ། ཁྱེད་རང་ཚོ་དད་པ་ཡོད་མཁན། དམ་ཚིག་གཙང་མ་ཡོད་མཁན་ཟེར་མཁན་དེ་གྱིས་དེ་གིས་རང་ཅག་ཟེར་ནས་གསལ་པོ་བྲིས་འདུག་བ། དར་ནག་གི་ཕྱོགས་གཏོགས་ནས་བརྩི་གི་ཡོད་པ་ཡིན་ན་འདྲ། རང་ཅག་ཟེར་མཁན་དེ། དེ་ནས་ས་འོག་དར་ཐག་གི་ཕྱོགས་གཏོགས་ནས་བརྩི་གི་ཡོད་པ་ཡིན་ན་འདྲ། ཁྱེད་རང་ཚོ་གིས་སྣང་མེད་སྐྱུར་འཇོག་གི་ཅིག་འཐུས་ཤོར་བཏང་ཡ་དེ་ཁྱེད་རང་ཚོ་ཁས་བླངས་བཞག་འདུག་བ། ད་གིན་སྒང་ལ་ཡ་བཀའ་ལུང་དུ་ཁས་བླངས་པར་ཟེར་ཡོད་རེད་བ། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་གིས་མ་བྱུང་བ་མ་འཐུས་པ་མང་པོ་ཅིག་ཁས་བླངས་བཞག་འདུག་བ། དེའི་ཐོག་ནས་སོ་སོ་ལ་མ་བྱུང་བ་དང་མ་འཐུས་པ་མ་འགྲིག་པའི་རིགས་དེ་གྱིས་དེ་ཡོད་གི་ཡོད་གི་ལ། ཧ་ལམ་དང་མ་སོང་ན་སོ་སོ་འཇིག་རྟེན་བྱེད་པ་པོ་ཡིན་པ་ལྟ་བུ་གི་ཐོག་ནས་མི་གཞན་པ་ལ་ཡ་རེ་འདུན་རྣམ་གཡེང་གི་ལས་དོན་ཚབས་ཆེན་པོ་དེ་འདྲའི་ལག་བསྟར་བྱས་པ་དེ་མ་འགྲིག་པ་མ་རེད་པས། འདི་ཞུ་རྒྱུ་ཡིན། ད་དེ་ནས་དོན་ཚན་བརྒྱད་པ་དེ་ལ། རྣམ་པ་ཚོ་གཟིགས་བཞིན་པ། ཡི་གེ་དེའི་གི་ནང་གི་དམར་རྟགས་ནས་མར་གཟིགས་པ་ཡིན་ན། ངན་པ་རྒྱ་ཡན་དུ་བཏང་ན། བླ་མ་དང་ཆོས་སྐྱོང་གི་བཀའ་ལ་བརྩི་འཇོག་མ་བྱས་པའི་ཁར། བཀའ་བབས་ལས་ཀྱི་སྣེ་མོར་གཏོགས་པ་རྣམས་ལོ་རྒྱུས་ཁྲོད་བསྟན་སྲིད་ཀྱི་བྱ་བའི་འགན་མ་འཁུར་བར་འཐུས་ཤོར་དུ་གཏོང་མཁན་ཉེས་ཅན་པར་འགྱུར་རྒྱུ་ཡིན་པས་ཟེར་གྱི་འདུག་བ། ད་འདིའི་ནང་ལོགས་ལ། བླ་མ་དང་ཆོས་སྐྱོང་ཟེར་བྱས་བྱས། དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་དགོན་པ་ནས་ཕྱིར་འབུད་བཏང་པའི་གནད་དོན་དང་འབྲེལ་བའི་ཐོག་ནས། ཡིག་ཆ་དེའི་ནང་ལོགས་རྣམ་པ་ཚོ་གཟིགས་གནང་པ་ཡིན་ན། ཐེངས་མང་པོ་ལ། བླ་མ་དང་ཆོས་སྐྱོང་། བླ་མ་དང་ཆོས་སྐྱོང་། བླ་མ་དང་ཆོས་སྐྱོང་ཟེར་བྱས་བྱས། མ་ཎི་བགྲང་བགྲང་བྱས་བྱས་དེ་འདྲ་ཅིག་གི་ཐོག་ནས། སྐྱབས་མགོན་རིན་པོ་ཆེ་ཧ་ལམ་དང་མ་སོང་ན། དགེ་ལུགས་སྤྱི་འཐུས་ཕྱིར་འབུད་བཏང་ཡག་གི་རྒྱབ་ལྗོངས་ལ་ཡོད་མདོག་མདོག་ཅིག་གིས། ཡང་མིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་དང་མཐུན་གྱི་ཡོད་མདོག་མདོག་ཅིག་གིས། འདི་འདྲས་ཅིག་གི། བླ་མ་རྣམས་ལ་འཕྱར། ཆོས་སྐྱོང་རྣམས་ལ་འཕྱར། འདི་འདྲས་ཅིག་བྱས་བྱས། མདུན་ལ་ཐོན་ཡོང་པ་རེད། ངས་དེ་རིང་ཨ་མདོ་འཇིགས་མེད་རྒྱ་མཚོ་ཁྱེད་རང་ལ་བཤད་ཡ་ལ་ཡ། ཁྱེད་རང་ད་ལྟའི་ཆ་ལ་ཡ། སྒོ་མང་གྲྭ་ཚང་གི་འགན་འཁྱེར་གྱི་ཡིན། སྒོ་མང་གྲྭ་ཚང་ལ་ཆོས་སྲིད་གཉིས་ཀ་གི་འགན་ཡོད་ཟེར་བསྡད་མཁན་མི་གཅིག་གིས་དངོས་གནས་བྱས་ན་ཆོས་སྐྱོང་བརྩི་དགོས་ཡ་འདི་མགོན་པོ་ཕྱག་དྲུག་པ། མགོན་པོ་རེད་ད། དེ་ལས་གཞན་པའི་གི་འཇིག་རྟེན་དྲེགས་པ་ཅིག་ལ་ཡ་ཤི་འཐམ་རོ་འཐམ་བྱེད་བསྡད་དགོས་ཡ་ཅིག་དང་། དེའི་མཉམ་དུ་སྐྱབས་མགོན་རིན་པོ་ཆེ། བླ་མ་ཡིད་བཞིན་ནོར་བུ་ཡོང་ན་མ་ཡོང་ན་ཁོ་མར་བྲོས་ནས་འགྲོ་དགོས་ཡ་དེ་གཉིས་ཀ་མཉམ་དུ་ཕར་ཁོ་ཡིན་ན་ཡིན་མཉམ་མིན་ན་མིན་མཉམ་བྱས་ནས་ཁུར་དུ་དགོས་ཡ་དང་དེ་བྲོས་བསྡད་དགོས་ཡ་དེ། ཁྱེད་རང་གིས་ཚབས་ཆེ་བའི་ལས་ཀ་ཅིག་བརྩམས་པ་མ་རེད་པས། སོ་སོ་ལ་སྐབས་སུ་བབ་པ་དང་སོ་སོ་གི་བརྩི་བཀུར་ཟེར་ན་འདྲ་སྐད་ཆ་དྲི་ས་འདི། མགོན་པོ་ཕྱག་དྲུག་པ་ཡོད་བཞིན་དུ། དེ་ལས་གཞན་པ་ཅིག་ལ་ཡ། བློ་སྙིང་བྲང་གསུམ་གཅོད་བསྡད་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་དེ་ཡོད་མ་རེད། དང་པོ་དེ་དྲན་ཅིག་གསོས་དགོས་ཀྱི་འདུག་གཅིག་བྱས། དེ་ནས་གོང་ལ་ཞུས་པ་ནང་བཞིན་བྱས་བྱས། ལྷ་དང་བླ་མ་བྱས་བྱས་ཁྱོད་རང་གིས་ལྷ་དང་བླ་མ་ལབ་ཀྱི་ཡོད་ན་འདྲ། བླ་མ་དང་ཆོས་སྐྱོང་ལབ་ཀྱི་ཡོད་པ་ཡིན་ན་འདྲ། གཉིས་ཆ་ལོ་མཉམ་དུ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 ་བྱས་བྱས་བླ་མ་ཡིད་བཞིན་ནོར་བུ་སྦྱར་བསྡད་ས་དེ། འཇིག་རྟེན་དྲེགས་པ་ཅིག་རེད་ད། དེ་ནི་འཇིག་རྟེན་དྲེགས་པ་ཅིག་གི་མཉམ་དུ་ལས་མར་སྤྲད་ནས་དེའི་མཉམ་དུ་ལས་ཕར་ཤ་བྲུས་པགས་བྲུས་བྱས་ནས་བྲོས་འགྲོ་ཡ་ཞིག་འདུག་བ། འདི་གི་ཐོག་ནས་ཁྱོད་རང་གི་རི་བོ་དགེ་ལུགས་པའི་གི་སྐྱབས་གནས་ལ་ཡང་གོ་ལྡོག་བྱེད་ཡ་ཅིག་སྐྱབས་གནས་ལ་ཡང་སྣང་ཆུང་བྱེད་ཡ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡིན། ད་དེ་ནས་དོན་ཚན་དགུ་པ་དེ་ལ་ཡ། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་ཡིག་ཆ་འདིའི་ནང་ལོགས་ལ་ཡ། ལས་དོན་འདིའི་ཐད་གྲྭ་ཚང་ཤར་ནུབ་གཉིས་ནས་ཀྱང་འགན་འཁུར་གནང་དགོས་པ་མ་ཟད། དགའ་ལྡན་ཁྲི་ཐོག་ཁང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཀྱང་ལས་དོན་འདིའི་ཐད་ཐུགས་ཁུར་དང་རམ་འདེགས་གནང་སྐྱོང་ཡོང་བ་ཞེས་ཁུངས་སོ་སོར་ཞུས་ཟིན་པ་ལྟར་ཟེར་གྱི་འདུག་བ། ད་འདིའི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཡང་དག་པའི་ལས་འགུལ་ཅིག་དང་། དྲང་པོ་དང་ཁྲིམས་མཐུན་གྱི་ལས་ཀ་ཅིག་ཡིན་པ་ཡིན་ན། སོ་སོ་རང་གིས་བྱས་པ་དེ་མ་གཏོགས་པའི་གི་ཡིན་གཅིག་མིན་གཅིག་གི་གཞན་པ་ཅིག་མི་ལག་སྒྲིག་བསྡད་དགོས་པ་ཞིག་ཡོད་རེད་བ། གཞན་པ་ཅིག་འབུད་རྒྱག་བཏང་ནས་ངའི་མཉམ་དུ་ཤོག་དང་ཤོག་ཟེར་ཅིག་ཡོད་རེད་བ། ད་ད་ལྟ་དེའི་ནང་ལོགས་ལ་རྣམ་པ་ཚོ་གཟིགས་དང་། གྲྭ་ཚང་ཤར་ནུབ་གཉིས་སུ་བྱེད་དུས་སྒང་ལ་ཡ། མཁས་མང་བློ་གསལ་གླིང་རང་ཤུགས་ཀྱིས་དེའི་མཉམ་དུ་འགྲུལ་ཡག་ཅིག་དང་དབྱིན་ཇིའི་སྐད་དུ་མ་སོང་ན་ཕུ་ཤི་བྱེད་དགོས་རེད་ད། འབུད་རྒྱག་བཏང་དགོས་རེད་ད། སྤྱིར་བཏང་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་དང་། མཁས་མང་བློ་གསལ་གླིང་གྲྭ་ཚང་གཉིས་ཆ་ལོ་དེ། སྐྱབས་གནས་དགེ་འདུན་གྱི་སྡེ། དགེ་འདུན་བསམ་གྱིས་མི་ཁྱབ་པ་ཅིག་ལ་ཡང་ང་ཚོ་སྐྱབས་ཡུལ་ཅིག་རེད་དེ་ཞུ་ཡ་གལ། དམིགས་བསལ་གལ་ཞུ་ཡ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་གཅིག་འགྲོ་ས་ལ་གཅིག་འགྲོ་དགོས་ཀྱི་ཟེར་ཡ་ཅིག་ཡོད་རེད་བ། ད་སྒོ་མང་གྲྭ་ཚང་འགྲོ་ས་ལ་བློ་གསལ་གླིང་འགྲོ་དགོས་ཀྱི་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་ཆ་ནི་ངས་ཤེས་ཀྱི་ཡོད་མ་རེད་ད། རེད་བ། ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་འགྲོ་ས་ལ། དེ་ནི་བློ་གསལ་གླིང་འགྲོ་དགོས་ཟེར་ཅིག་ཡོད་རེད་བ། ད་འདི་གི་གཅིག་དེའི་ཐོག་ལ་ཡང་དགའ་ལྡན་ཁྲི་ཐོག་ཁང་འགྲོ་དགོས་རེད། རྒྱལ་སྤྱི་དགེ་འདུན་ལྷན་ཚོགས་འགྲོ་དགོས་རེད་ཟེར་བྱས། ད་འདི་བྱེད་བསྡད་ཡ་དེ། འདི་ནས་བརྩིས་པའི་ལོ་བཅུ་ཕྲག་གི་གོང་ལ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དགྲ་དགའ་གཉེན་སྡུག་ཞེ་པོ་ཅིག་ཆགས་པ་དེ། གདན་ས་གྲྭ་ཚང་ཁག་ནང་ལོགས་ལ། སྐབས་དེ་དུས་ཡིན་པ་ཡིན་ན་ཡང་སྡེ་ཚན་རེ་རེ་གིས་མདུན་ལ་མཆོངས། གཅིག་ཤོག་ཟེར་གྱི་ན་བྲོས། ཁྱོད་མ་ཡོང་ན་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་ངེས་རེད། སྐྱབས་མགོན་རིན་པོ་ཆེ་དད་པ་མེད་ངེས་རེད་ཟེར་གྱི་དེ་འདྲས་བཤད་བྱས་ནས། སྐབས་དེ་དུས་ཀྱི་ཟིང་ཆ་དེ་ག་འདྲས་སེ་བསླངས་ཡོད་རེད། མེ་སྟག་ཆུང་ཆུང་ཅིག་གིས་རི་བོ་ཆེན་པོ་མེ་བརྒྱབ་ཟེར་ཡ་ཅིག་ཡོད་རེད། དེ་སུ་འདྲ་པོ་ཅིག་གིས། ད་དེང་སང་སྐད་ཆ་མ་བཟོས་ན་ཙག་ཁྲག་སྤར་ཟེར་ཡ་ཅིག་ཡོད་རེད་བ། ཨོ་དེ་འདྲས་སུ་འདྲ་པོ་ཅིག་སྤྱི་ཚོགས་ཡང་ཟིང་སློང་གི་ལས་དོན་དེ་བརྩམས་བསྡད་པ་དེ་ཡིས་ད་དེ་རིང་འདི་གི་དོན་ཚན་འདིའི་ཐོག་ནས། སོ་སོ་གི་ཁུངས་མི་འཁྱེར་མཁན། སོ་སོ་གི་མི་གཞན་པ་ཅིག་ཁྲིད་ཨེ་ཐུབ་མི་ཐུབ་ལྟ་བསྡད་ཡ་འདིའི་ཐོག་ནས། སོ་སོ་རང་ཉིད་ལ་ལས་དོན་དེའི་སྒྲུབ་ཡ་ལ་གདེང་ཚོད་མེད་པའི་རྟགས་ཅིག་མཚོན་གྱི་འདུག་རྟགས་ཅིག་བསྟན་གྱི་འདུག་རྒྱབ་ལྗོངས་ན་མི་གཞན་པ་ཅིག་དང་སྡེ་ཚན་གཞན་པ་ཅིག་གིས། ཡང་ན་ཁོ་རང་ལ་ཡ་གཅིག་པ་གཅིག་རྐྱང་ཅིག་གིས་ཕུ་ཤི་བྱེད་ཀྱི་ཡོད་པ། དེ་ནས་རྒྱབ་ནས་དེད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཟེར་བྱས་བྱས་གསལ་པོ་ཅིག་ཞུ་གི་ཡོད་ད། ད་དེ་ནས་དོན་ཚན་10་པ་དེ་རྣམ་པ་ཚོས་གཟིགས་བཞིན་པའི་ཡི་གེ་དེའི་གི་ནང་གི་དམར་རྟགས་ནས་མར་གཟིགས་པ་ཡིན་ན། དེས་ན། ད་ནས་བཟུང་རང་རེའི་གྲྭ་ཚང་འདི་ཡི་སྒྲིག་ཁོངས་ལ་གནས་བཞིན་དུ། སྲིད་སྤྱིའི་འོས་འགྲན་ནང་ཞུགས་མི་ཆོག་པའི་རྒྱུ་མཚན་ཡང་། ད་འདི་ཁོ་རང་ཚོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གི་འགྲན་བསྡུར་ནང་ཞུགས་ཆོག་གི་མ་རེད་ཟེར་ཡ་དེ། ཁོ་རང་ཚོ་དགོན་པ་གི་སྒྲིག་ཁོངས་ལ་ཡོད་མཁན། འབྲས་སྤུངས་སྒོ་མང་གྲྭ་ཚང་གི་སྒྲིག་ཁོངས་ལ་ཡོད་མཁན་དེ་ཚོ་ཞུགས་མི་ཆོག་ཟེར་ཡ་གི་ཁོ་ཚོ་ད་གྲོས་ཆོད་ཅིག་བཞག་ཡོད་རེད་བ། ཉེ་ཆར། དེའི་གྲོས་ཆོད་དེ་གི་རྒྱུ་མཚན་ཡང་། རྒྱུ་མཚན་ག་རེ་ཡོད་ཟེར་ན། དགག་བྱ་དང་དགོས་པ་གཉིས་ལས་དགག་བྱ་གཙོ་ཆེ་བའི་དབང་དུ་བྱས་པ་ཡིན་ཏེ། ད་འདི་བཤད་འདུག་བ། ད་འདི་དང་འབྲེལ་བའི་ཐོག་ནས་ངེས་པར་དུ་རྒྱ་ཆེའི་མང་ཚོགས་མཁྱེན་དགོས་ཡ་གཅིག་ལ་ཡ། སྤྱིར་བཏང་འདུལ་བའི་གཞུང་ལུགས་ནང་ལོགས་ལ་ཡ། དགག་དགོས་གཉིས་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དམིགས་བསལ་འདུལ་བའི་གླེང་གཞི་མང་ཆེ་ཤོས་ནང་ལོགས་ལ་ཡ། དགག་བྱ་རྩ་ཆེ་ཤོས་འདྲ་ཅིག་བརྩིས་ནས་སླེབས་ཡོད་རེད། དེ་སྤྱིར་བཏང་དམ་ཆོས་འདུལ་བའི་གི་འགྲོ་སྟངས་གཅིག་རེད། ད་ད་ལྟའི་ཆ་ལ་ཡ། དཔེར་ན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འགྲན་ནང་ལ་ཞུགས་དང་མི་ཞུགས་དང་ཟིང་ཆ་འདི་ཡིས་ཆབ་སྲིད་དང་འབྲེལ་བའི་སྐད་ཆ་འདི་ཡིས། དགག་བྱ་དང་དགོས་པ་གཉིས་སུ་བཤད་འོང་དུས་འདི་གི་དགག་བྱ་དེ་སུས་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ། འབུར་ཐོན་ནས་རྒྱུག་བསྡད་མཁན་ཟིང་ཆ་ཚང་མ་བསླངས་བསྡད་མཁན་གྱི་དར་ནག་ཚོགས་པ་དེ་གིས་བྱེད་བསྡད་ཡོད་རེད། ད་ལྟའི་ཆ་ལ། གནས་ཚུལ་ཚ་པོ་ཚ་པོ་འགྲོ་གི་ཡོད་རེད། བྱས་ཙང་། དར་ནག་ཚོགས་པས་བྱེད་བཞིན་པ། དེའི་གི་ལྟ་ཚུལ་དང་དེའི་གི་དམིགས་ཡུལ་དེ་དགག་བྱ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་ལ་ཡ། དགེ་འདུན་པ་ལངས་ན་འགྲིག་གི་མི་འདུག་ཟེར་དགག་བྱ་གཙོ་བོ་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་ད་ཁོ་ཚོ་གོམ་པ་མཉམ་སྐྱོད་འདྲ་ཅིག་གི་རྣམ་པ་ཅིག་འདི་མཚོན་ཡོང་གི་འདུག་བ། ངེས་པར་དུ་མཁྱེན་དགོས་ཡ་གཅིག་ལ་ཡ། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་དང་ལྡོག་ཕྱོགས་སུ་ཕྱིན་པ་རེད། དེ་ངས་བཤད་ཀྱི་ཡོད་ད་ལྟ་འདི་ལ། དང་པོ་ངས་རྣམ་པ་ཚོ་ཡ་ལུང་འདྲེན་ཅིག་ཞུ་གི་ཡིན་རེད་བ། ད་འདི་ནས་རྣམ་པ་ཚོས་གཟིགས་བསྡད་ཡ་དེ་བཀའ་སློབ་སྙིང་གི་ནོར་བུ་ཟེར་ཡ་དེ། དེའི་གི་ནང་ལོགས་ལ་ཡ། ཆོས་སྲིད་ཟུང་དུ་འབྲེལ་ནས། སེམས་ཅན་གྱི་དོན་དུ་ལས་ཀ་བྱ་རྒྱུ་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཡོད། ད་སྐྱབས་མགོན་རིན་པོ་ཆེ་ཁོང་རང་ཉིད་ཀྱིས་ཕྱག་ལས་གནང་པའི་སྐབས་རེད། ད་ག་ནང་བཞིན་དགེ་འདུན་པའི་ཕྱག་ལས་གནང་ཡ་འདི་དེ་འདྲ་ཅིག་གི་ཆོས་སྲིད་ཟུང་འབྲེལ་དང་འབྲེལ་བའི་ཐོག་ནས། ད་ལྟ་བོད་ཀྱི་གནས་སྟངས་ཛ་དྲག་གི་དུས་སྐབས་འདིར། བླ་མ་དགེ་བཤེས་སོགས་སྤྱི་ཚོགས་ནང་ནུས་པ་ཡོད་མཁན་ཚོར་དེ་ལྟར་གནང་དགོས་ཞེས་འབོད་སྐུལ་ཞུ་གི་ཡོད། གསལ་པོ་ཆགས་སོང་བ། ད་འདི་གི་གཤམ་ལ་ཡ་མི་གི། གཤམ་ལ་མ་ཕྱིན་པ་ཡིན་ན། ང་ཆོས་པ་ཡིན། ཆབ་སྲིད་ཤེས་ཀྱི་མེད། མགོ་ཚོས་ཀྱི་མེད། ཅེས་བརྗོད་ན། མི་འགྲིག་ཟེར་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་འབོད་སྐུལ་གནང་གི་ཡོད་ཟེར་བྱས་བྱས་ད་ད་ལྟ་འདི་གསལ་པོ་འདུག་བ། དེ་གཅིག་བྱས། དེ་ཙམ་མ་ཟད། ད་ད་ལྟ་གཤམ་ལ་གཅིག་གཟིགས་ཨ། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་སྒང་ལ་ཞུས་པ་འདི་ངས་ལུང་འདྲེན་ཞུ་ཡ་དང་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཉིས་པ་དེ་ཚན་པ་ཁ་ཁ་ཆགས་ཀྱི་ཡོད་རེད། གནང་ས་ཁ་ཁ་ཆགས་ཀྱི་ཡོད་རེད། དུས་ཚོད་ཁ་ཁ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་ཚོ་བཀྲམ་བཞག་པའི་ཡིག་ཆ་ཁོ་རང་ནང་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེའི་བཀའ་ལུང་ལུང་འདྲེན་བྱས་པ་དེའི་ནང་ལོགས་ལ། རྣམ་པ་ཚོས་དམར་རྟགས་གཉིས་པ་དེ་ལ་ཅིག་གཟིགས་རོགས་གནང་། དམིགས་བསལ་གྱི་དགོས་པ་ཆེན་པོ་ཡོད་ན། གནས་ཚུལ་ཁ་ཁ་རེད་མ་གཏོགས་ཟེར་བྱས་བྱས། གང་ལྟར། བོད་པའི་ཆབ་སྲིད་དང་འབྲེལ་བའི་ཐོག་ནས། བོད་པའི་བླ་མ་དགེ་འདུན་པ་དེ་གྱད་དེ་ཆབ་སྲིད་ནང་ཞུགས་དགོས་ཡ་དེ། དམིགས་བསལ་གྱི་དགོས་པ་ཆེན་པོ་ཡོད་རེད་ཟེར། ད་དེ་ལ་བབ་ཡོང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་པ་དངོས་གནས་དེ། རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་གི་བཙན་བྱོལ་བོད་པའི་སྤྱི་ཚོགས་འདི་ཆབ་སྲིད་ཀྱི་སྐྱབས་བཅོལ་བའི་སྤྱི་ཚོགས་ཅིག་ཡིན་ཟེར་བྱས་བྱས་སྐྱབས་མགོན་རིན་པོ་ཆེ་ནམ་ཞག་རྒྱུན་ལྡན་ནས་གསུང་ཞུ་གི་ཡོད་རེད་བ། ད་དེ་ཚོ་ཚང་མ་བསྡོམས་ཡོང་དུས་སྒང་ལ་ཡ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དམིགས་བསལ་གྱི་དགོས་མཁོ་ཡོད་པ། དགོས་པ་ཆེན་པོ་ཡོད་པ་ཅིག་ བཀའ་སློབ་དེ་གཉིས་ལ་བརྟེན་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གསལ་པོ་ཆགས་ཡ་འདི་དགེ་འདུན་པ་དེ་གྱིས་བོད་པའི་གི་སྤྱི་དོན་ལ་འགན་འཁུར་དགོས་ཡ། ཆབ་སྲིད་ནང་ལོགས་ལ་ཡིན་ན་ཡང་འགན་འཁུར་དགོས་ཡ། ནུས་པ་ཡོད་པ་ཡིན་ན་འགན་འཁུར་དགོས་ཡ། དེ་ཚོ་གནད་འགག་ཡིན་པ་ཅིག་གི་བཀའ་སློབ་འདི་སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་དགོངས་པ་དེ་རང་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་ཚོ་བཟོ་ཡ་ཡིག་ཆ་ནང་ལོགས་ལ་ཡ་ད་ག་འདྲས་ཅིག་ཆགས་ཀྱི་འདུག་རྣམ་པ་ཚོ་གཟིགས་གནང་དང་། སྒོ་མང་གྲྭ་ཚང་གི་སྒྲིག་ཁོངས་ལ་ཡོད་མཁན་གྱི་དགེ་འདུན་པ་དེ་གྱིས་དེ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འགྲན་ནང་ལ་ཞུགས་མི་ཆོག་ཟེར་དུས། ད་དེའི་ནང་ལོགས་ལ་ཞུགས་མཁན་གྱི་མི་ཞིག་ཡིན་སོང་ན་མི་ནུས་པ་ཡོད་མཁན་ཅིག་ཡིན་པ་གཏན་འཁེལ་རེད་བ། བྱས་ཙང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་མང་པོ་བརྒྱབ་ནས་གསོ་སྐྱོང་བྱེད་མཁན་གྱི་མི་ནུས་པ་ཡོད་མཁན་ཆགས་ཚར་བ་ཡིན་པ་ཡིན་ན་ཡང་ནུས་པ་ཡོད་མཁན་གྱི་ནུས་པ་འདོན་ས་གི་ལམ་ཁ་དེ་བཀག་ཡོད་རེད་ད། ད་འདི་ག་རེ་རེད། ད་འདི་ག་རེ་རེད། དེ་རེད་དྲི་བ། ཁ་ཐུག་ལ་དྲི་བ་ཆེན་པོ་སླེབས་འགྲོ་གི་རེད། ཨོ་དེ་རྣམ་པ་ཚོ་ངེས་པར་དུ་གནད་དོན་འདིའི་ཐོག་ནས་མཁྱེན་རྟོགས་ཡོང་དགོས་པ་ཅིག་རེད་ལ། སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་མཁྱེན་རྟོགས་ཡོང་དགོས་པ་ཅིག་རེད་ལ། ལྷག་པར་དུ་ཨ་མདོ་འཇིགས་མེད་རྒྱ་མཚོ་ཁྱེད་རང་ཡིན་པ་ཡིན་ན་ཡང་ངེས་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཕྱོགས་ཚང་མ་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཅིག་ཞུ་རྒྱུ་ཡིན། ད་དེ་ནས་དོན་ཚན་11པ། དེ་བཞིན་ཕྱི་ལོ་2122ལོ་ཕྱི་ཟླ་11པའི་ཚེས་30དང་། ཕྱི་ལོ་2123ལོའི་ཕྱི་ཟླ་3པའི་ཚེས་11ལ་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་གཉིས་ཀར་བསྩལ་དོན་གྱིས་ཟེར་ལབ་འདུག་བ། དེ་མཚུངས་འཕགས་པའི་སྡེ་རྣམས་ཀྱི་དམ་ཚིག་མདུད་རྒྱ་བརྟན་པོར་མཛད་དེ། འདུས་མང་ནས་ཆབ་སྲིད་ནང་དུ་ཞུགས་པར་མ་གནང་ན་ལེགས་ཚོགས་ཆེ། ད་འདི་ངེས་པར་དུ་ད་ད་རིང་ལེ་ཚན་གསན་གཟིགས་གནང་མཁན་དེ་ཚོ་ཐུགས་སྣང་ཆེ་ཙམ་གནང་རོགས་གནང་། ད་འདི་གནས་ཆུང་གི་སྐད་ཆ་ཡིན་ཟེར་གྱི་ཡོད་རེད། འདི་སྐད་ཆ་འདི་གནས་ཆུང་གི་སྐད་ཆ་གཉིས་བསྡོམས་པའི་གི་ད་མཐའ་སྡོམ་དང་མ་སོང་ན་བསྩལ་དོན་ཡིན་ཟེར་ཡ་ཅིག་ཡོད་རེད་བ། གནས་ཆུང་བཀའ་རང་ཡིན་ཟེར་ཡ་ཅིག་ད་འདི་ནང་ལ་ག་རེ་ཟེར་དགོས་ཟེར་ལབ་པ་ཡིན་ན། འདུས་མང་ནས་ཆབ་སྲིད་ནང་དུ་ཞུགས་པར་མ་གནང་ན་ལེགས་ཚོགས་ཆེ་ཟེར་རེད། དེ་བྱེད་དུས་ཞུགས་པར་མ་གནང་ན་ཟེར་ཡ་དེ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ར་བྱུར། ལྟས་ངན་དབྱངས་འགྱུར་བྱུར་གྱི་སྣ་འདྲེན་ཟེར་ཡ་ཅིག་ཡོད་རེད་བ། བྱུར་གྱི་སྣ་འདྲེན་ཟེར་ཡ་དེ། བྱུར་ཟེར་ཡ་དེ། བཀྲ་མི་ཤིས་པའི་རྐྱེན་ངན་དེ་འདྲ་ཅིག་ལ་གོ་ཡ་ཡོད་རེད། ཡང་མིན་ན་སྤྱི་ཚོགས་ནང་ལོགས་ལ་ཡ་ཆག་སྒོ་ཆེན་པོ་བྱུང་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་ལ་གོ་གི་ཡོད་རེད། བྱུར་ཟེར་ཡ་དེ། བྱས་ཙང་། འདུས་མང་ནས་ཆབ་སྲིད་ཀྱི་ནང་དུ་ཞུགས་པར་མ་གནང་ན་ལེགས་ཚོགས་ཆེ། རྣམ་པ་ཚོས་ཚིག་ཁོ་རང་ལ་གཟིགས་ཨ། དེ་བྱེད་དུས། དགེ་འདུན་གྱི་སྡེ་ཅིག་ཡིན་པ་ཡིན་ན། དཔེར་ན། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་འདྲ་བོ་ཡིན་པ་ཡིན་ན། ཆབ་སྲིད་ཀྱི་ནང་ལོགས་ལ་ཞུགས་པར་མ་གནང་ན་ལེགས་ཚོགས་ཆེ་ཟེར། ཆབ་སྲིད་ཀྱི་ནང་ལོགས་ལ་བཀྲ་མི་ཤིས་པ་ཡང་མིན་ན་རྐྱེན་ངན་ཆག་སྒོ་དེ་འདྲ་མ་གནང་ན་ཡག་གི་རེད། དེ་སྔ་ཕན་ཆད་ལ་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གཙོ་བོ་བྱས་པའི་ཆོས་སྡེ་ཆེ་ཁག་དགེ་འདུན་གྱི་གཙུག་ལག་ཁང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། འདི་གི་སྤྱི་ཚོགས་ནང་ལོགས་ལ་ཡ་བྱུར་བྱས་པ་རེད། ད་བྱུར་ནང་འདྲེན་བྱས་པ་རེད། བཀྲ་མི་ཤིས་པ་བྱས་པ་རེད། ཆག་སྒོ་བྱས་པ་རེད་ཟེར་ཅིག་ལབ་ཡ་མེད་རེད་བ། ལབ་ཡ་མེད་པ་མ་ཟད་དེ་འདྲའི་མི་གནང་ཡག་གི་ཡིད་ཆེས་གཙང་མ་ཡོད། གནང་ཡག་གི་ལམ་ཁ་ཡོད་མ་རེད། གནང་གི་ཡོད་མ་རེད། གནས་ཆུང་གི་བཀའ་ལུང་ཡིན་པ་ཡིན་ན་ཡང་འདྲ། མིན་པ་ཡིན་ན་ཡང་འདྲ། སྐད་ཆ་བདེན་པ་དེ་སུས་བཤད་པ་ཡིན་ན་བདེན་པ་རེད། དེ་བྱེད་དུས། འདུས་མང་ནས་བཀྲ་ཤིས་སྒོ་མང་གྲྭ་ཚང་ཁོ་རང་ནི་སྤྱི་ཚོགས་ནང་ལོགས་ལ་ཡ་བཀྲ་མི་ཤིས་པའི་ལས་ཀ་དེ་མ་བྱས་ན་ཡག་གི་རེད་ཟེར་གྱི་ནི་འདི་བཤད་ཡོང་དུས། ངས་ཞུ་ཡ་དེ་ད་ལྟ་སྒང་ལ་ཞུས་པ་ནང་བཞིན་ཅིག་ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་གིས་སྣེ་ཁྲིད་པའི་གྲྭ་པ་ཤོག་ཁག་གཅིག་གིས་ས་ཡིག་བརྒྱབ་ནས་བྱས་བསྡད་པ་མ་གཏོགས། དེའི་ནང་ལོགས་ལ་ཡིན་པ་ཡིན་ན་མགོ་ཚོས་མཁན་མི་ཚོས་མཁན་མང་པོ་ཅིག་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་རེད་བ། དེ་ཡིན་དུས་དེ་སྐད་དེ་གིས་བྱས་པ་མ་གཏོགས། བཀྲ་ཤིས་སྒོ་མང་གྲྭ་ཚང་གིས་གནང་བཞག་པ་ཅིག་ལ་ཡ་ངོས་འཛིན་རྩ་བ་ཉིད་ནས་ཞུ་གི་ཡོད་མེད་ལ། ཁྱེད་རང་ཚོ་དར་ནག་གི་ཕྱོགས་གཏོགས་ནས་བཤད་པ་ཡིན་པ་ཡིན་ན་ཡང་གནས་ཆུང་བཀའ་ཇི་བཞིན་ཁས་ལེན་གྱི་ཡོད་པ་ཡིན་ན། ཨ་ནི་སྒོ་མང་གྲྭ་ཚང་འདུས་མང་ནས་ཟེར་གྱི་འདུག་བ། སྒོ་མང་གྲྭ་ཚང་། ཡིན་ན་དགེ་འདུན་འདུས་མང་། དགེ་འདུན་གྱི་སྡེ་ཚང་མ་གཅིག་པ་རེད། ངས་ད་གིན་ཞུས་སོང་བ། ང་ཚོ་སྐྱབས་གནས་རང་རེད། དེ་བྱེད་དུས་དེ་གནང་སྲིད་ཀྱི་མ་རེད། གནང་གི་མ་རེད། མ་གནང་བའི་ཡིད་ཆེས་ཡོད་རེད། དེ་བྱས་ཙང་ད་ད་ལྟའི་ཆ་ལ་ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་ཚོས་བྱས་བཞག་པ་དེའི་སྤྱི་ཚོགས་ནང་ལོགས་ལ་ཡ། བྱུར་དེ་ཆགས་ཀྱི་ཡོད་རེད་ད། བྱུར་གྱི་སྣ་འདྲེན། བཀྲ་མི་ཤིས་པའི་སྣ་འདྲེན་དེ་ཆགས་ཀྱི་ཡོད་རེད། བྱས་ཙང་ངས་དེ་རིང་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ལུང་འདྲེན་ཞིག་ཡང་བྱེད་སྙིང་བྲོ་སོང་རེད་བ། གུང་ཐང་རིན་པོ་ཆེ་གིས་ཆུ་ཤིང་བསྟན་བཅོས་ནང་ལོགས་ལ་ཡ། ཤིང་དགྲ་སྟ་རེ་ཡིན་མོད་ཀྱང་དེའི་རྩ་བ་ཤིང་གིས་བྱས། དཔེ་རེད། རེད་བ། དགྲ་ཡིས་བརྩམས་པའི་ཕུང་ཁྲོལ་ཀྱང་ཕལ་ཆེར་རྩ་བ་གཉེན་ལ་ཐུག། ཕུང་དཀྲོལ་ལབ་ཡ་ཅིག་འདུག་བ། ཕུང་དཀྲོལ་ལབ་ཡ་དང་བཀྲ་མི་ཤིས་པ་ལབ་ཡ་དང་ཆག་སྒོ་ལབ་ཡ་དང་བྱུར་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་། སྤྱིར་བཏང་ཤིང་གི་དགྲ་དེ་སྟ་རེ་རེད། ཡིན་པ་ཡིན་ན་ཡང་། ཁོ་བཀྲ་མ་ཤིས་པ་གཅིག་ལ་ཡ། ཤིང་བཅད་ས་གི་སྟ་རེ་གི་ཡུ་བ་ཁོ་རང་ཤིང་ཆགས་བསྡད་འདུག་བ། ཁྱད་མཚར་ཟེར་རྒྱུ་རེད། དེ་ནང་བཞིན་བྱས་བྱས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དཀའ་ངལ་འཕྲད་པ་ག་རེ་ཡིན་པ་ཡིན་ན་ཡང་། དགྲ་བོའི་ཕྱོགས་ནས་བརྩམས་པའི་ལས་འགུལ་དེ་གྱད་དེ་གཟབ་གཟབ་མ་བྱས་པ་ཡིན་ན། དེའི་ལས་འགུལ་གྱི་སྣ་འདྲེན་མཁན་དེ་བཀྲ་མི་ཤིས་པ་སྣ་འདྲེན་མཁན་དེ། དེ་ནི་སྣེ་ཁྲིད་མཁན་དེ། ནང་ལ་ཆགས་བསྡད་ཡོད་ད་ཟེར་ཅིག་ཕུང་ཁྲོལ་རྩ་བ་གཉེན་ལ་ཐུག་ཟེར་གི་འདུག་གཉེན་ནང་ལ་ཡོང་གི་རེད། ང་རང་ཚོ་ནང་ཁུལ་ནང་ལ་ཡོང་གི་རེད། བྱས་ཙང་དེ་བྱེད་དུས་སྒང་ལ་ཡ་དཔེར་ན་ང་ཚོ་བོད་པའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན། བོད་ལ་ཆག་སྒོ་བྱུང་ཡ་དང་བོད་ཚང་མ་ཤོར་ཡ་དེ། མང་པོ་ཅིག་བོད་པའི་ནང་ལོགས་ལ། དཔེར་ན། དེ་ནི། རྭ་སྒྲེང་ཕྱོགས་གཏོགས་དེ་གྱད་དེ་གིས་གུང་ཁྲན་ལ་མགོ་སྒུར་ཡ་དེ་མང་ཐག་འདྲ་བོ་ཅིག་ཆོད་བྱས་བྱས་འདི་ལ་བརྟེན་ནས་སླེབས་བསྡད་ཀྱི་ཡོད་པ། འོ་དེ་རེད། ད་དེ་ནས་དོན་ཚན་12་པ་ལ། རྣམ་པ་ཚོས་གཟིགས་བཞག་པ་དེ་ངས་རྟགས་སྔོན་པོ་རེ་ཅིག་བརྒྱབ་བཞག་ཡོད། དེང་སང་དྲིན་ཆེན་དྲིན་དུ་མི་གོ་བར། སོ་སོའི་འདོད་ཕྱོགས་ཉི་ཚེ་བ་དང་མཐུན་མིན་སོགས་ཀྱི་དབང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་བླ་བྲང་དགའ་ལྡན་ཕོ་བྲང་ལ་ཡང་ཟུར་ཟ་དང་མཚན་སྨད་ཀྱི་རིགས་ཡིག་ངག་ཅི་རིགས་ནས་སྤེལ་ཏེ། དྲིན་ལན་ལོག་འཇལ་བྱེད་པའི་སྙིང་ཁམས་ཅན་དེ་འདྲ་ཇེ་མང་དུ་འགྲོ་བཞིན་པ་ནི། དགྲ་དགའ་གཉེན་སྡུག་གི་ལས་ཤིན་ཏུ་ཡིད་སྐྱོ་དགོས་པ་ཞིག་རེད་ཟེར་ཞིག་འདུག་བ། ད་རྣམ་པ་ཚོས་གཟིགས་ཨ། སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་ཅིག་བྱས་པ་ཡིན་ན། དེ་རིང་སང་ཉིན་དཔེར་ན། ཨ་རི་དང་ཨི་རན་གཉིས་དམག་རྒྱག་བསྡད་ཡོད་རེད་བ། དེ་བྱེད་དུས། ཨ་རི་གི་ཕྱོགས་ནས་ཨི་རན་དགྲ་བརྩི་གི་ཡོད་རེད། ཨི་རན་གྱི་ཕྱོགས་ནས་ཨ་རི་དགྲ་བརྩི་གི་ཡོད་རེད། ཨ་རི་གིས་དེ་རིང་། ཨི་རན་གྱི་དམག་10་བསད་པ་ཡིན་ན་ཡིན་20་བསད་པ་ཡིན། ཁོ་དགྲ་བོ་ཡིན་པའི་ཆ་ནས་ལབ་སྲིད་པ་ཅིག་རེད། ཨི་རན་གྱིས་དེ་དེ་བཞིན་ཚུར་ཨ་རི་གི་དམག་མི་10་བསད་པ་ཡིན་ན་20་བསད་པ་ཡིན་100་བསད་པ་ཡིན་ལབ་སྲིད་པ་ཅིག་རེད། དེ་སྤྱིར་བཏང་དགྲ་ཁ་གཏད་ཅིག་གི་འགྲོ་སྟངས་ཅིག་རེད། རེད་བ། ཕར་ཕྱོགས་དེ་ལ་ཡ་ག་རེ་གནོད་ཀྱི་འདུག་མང་པོ་ཅིག་བཤད་པ་ཡིན་ན། ཕར་ཕྱོགས་ལ་གནོད་ཀྱི་ཡོད་པ་ཡིན་ན། ཁོ་ཉུང་ཉུང་ཅིག་མེད་པ་ཡིན་ན་ཡང་མང་པོ་འདུག་ཟེར་གྱིན་བཤད། ཉུང་ཉུང་ཅིག་བཤད་ནས་ཕར་ཕྱོགས་གནོད་ཀྱི་ཡོད་པ་ཡིན་ན་ཡང་མང་པོ་ཡོད་པ་ཡིན་ན་ཉུང་ཉུང་འདུག་ཟེར་གྱིན་བཤད་ནས། དཔེར་ན་ཕར་ཕྱོགས་ལ་དགའ་གི་མེད་པ་ཡིན་ན་ཁོ་ལ་ཡ། དངུལ་ས་ཡ་གཅིག་ཡོད་པ་ཡིན་ན་ཁོ་ལ་དངུལ་འབུམ་གཅིག་ཙམ་མ་གཏོགས་ཡོད་མ་རེད་ཟེར་གྱིན་མ། དགའ་མི་དགའ་མདོག་གི་ཚོར་བའི་གི་ཐོག་ནས་བཤད་སྟངས་འདི་ཁོ་དགྲ་དང་གཉེན་གྱི་ཁ་གཏད་ཀྱི་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་འདི་ག་ཚོད་ཉུང་ན་དགའ་གི་རེད་བ། གཉེན་གྱི་ཕྱོགས་རེད་བ། རྒྱ་གུང་ཁྲན་གྱིས་ཁྱོད་ཚོ་ལ་ཡ་100་འདུག་ཟེར་ན་ང་ཚོ་ལ་ཡ་100་ཡོད་མ་རེད་ཟེར་ཕར་བཤད་ཡ་རེད་བ། 10་ཡོད་རེད་ཟེར་ལབ་པ་ཡིན་ན་ང་ཚོ་མ་གཞི་ནས་ཡོད་མ་རེད་ཟེར་བཞིན་བཤད་ཡ་རེད། ང་ཚོ་ཕར་རྩོད་རྒྱག་ཡ་དེ་དེ་རེད་བ། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་གི། ད་ལྟ་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་འདྲ་བོ་ཡིན་པ་ཡིན་ན། ད་དེང་སང་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ། མཚན་སྨད་ཞུ་མཁན་དེ་མང་རུ་ཡོད་ན་དགའ་བ་འདྲ་བོ་ཅིག་ཡོང་གི་འདུག་ཟེར་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ཏན་ཏན་རེད་བ། དགའ་སྣང་འདྲ་བོ་ཅིག་བྱེད་ཡ་ཅིག་ཡོད་རེད་བ། ད་དེ་ཡ་མཚན་ཞེ་པོ་རེད། བྱས་ཙང་དེ་སུས་བཤད་ཡ་རེད་ཟེར་ན་རྒྱ་གུང་ཁྲན་བཤད་ཡ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་མང་རུ་འགྲོ་གི་འདུག་བོད་པའི་སྤྱི་ཚོགས་ནང་ཟིང་ཆ་སློང་མཁན་མང་རུ་འགྲོ་གི་འདུག་དེ་བཤད་མཁན་དེ་རྒྱ་རེད་བ། ད་ད་ལྟ། ཁྱེད་རང་ཚོ་ཡིག་ཆ་དེ་ནང་ལྟ་དང་རེད་བ། ཇེ་མང་དུ་འགྲོ་བཞིན་ཡོད་རེད་ཟེར་ལབ་གི་འདུག་བ། སྐྱབས་མགོན་རིན་པོ་ཆེ། ཡིག་ངག་ཅི་རིགས་ནས་ཡིག་ཐོག་ནས་ཡིན་ན་འདྲ། ངག་ཐོག་ནས་ཡིན་ན་འདྲ་སྐྱབས་མགོན་རིན་པོ་ཆེ་ལ་ཡ། ཨ་ནི་དྲིན་ལན་ལོག་འཇལ་བྱེད་མཁན། ཟུར་ཟ་བྱེད་མཁན། མཚན་སྨད་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ཟེར་བྱས་ནས་བཤད་མཁན་འདི། ད་ད་ལྟ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དར་ནག་ཚོགས་པ་མང་པོ་ཅིག་དེ་བཤད་ཀྱི་ཡོད་རེད། ད་དེ་རིང་ཡིག་ཆ་དེ་ནང་ལོགས་དེ་ཐོན་ཡོད་རེད། བྱས་ཙང་འདིའི་ཐོག་ནས་ད་ག་རེ་མཚོན་གྱི་འདུག་རེད་བ། སྤྱིར་བཏང་འཇིག་རྟེན་གྱི་སྤྱི་ཚོགས་ཅིག་གི་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ད་ང་རང་ཚོ་ཕྱོགས་ནས་བཤད་དགོས་ཡ་གི་སྐད་ཆ་མ་རེད་བ། བྱས་ཙང་འདིའི་ཐོག་ནས་དོགས་པ་ཟ་དགོས་ཡ་གནས་སྟངས་མང་པོ་ཞིག་ཅིག་ཆགས་ཀྱི་འདུག་ཟེར་བྱས་བྱས་དེ་ཞུ་རྒྱུ་ཡིན། ད་དེ་ནས་དོན་ཚན་14་པ་དེ་ལ་དམར་རྟགས་ཤ་མ་ཅིག་འདུག་བ། དེ་གི་སྒང་དེ་ནས་ཡ་ཡིག་ཕྲེང་གསུམ་པ་དེ་ནས་མར་ཅིག་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་ལྟ་བུར་ཡང་། ངན་སྨྲས་སྐྱོན་བརྗོད་བྱེད་ཀྱི་ཡོད་པ་འདིའི་རིགས་ཀྱི་མཚམས་གཙང་མ་ཞིག་མ་ཆོད་ཚེ། གཞན་གྱིས་དབྱེན་དཀྲུག་དང་ཕུང་སྦྱོར་བྱེད་པའི་གཞིར་གྱུར་ཏེ་ངམ་ངམ་ཤུགས་ཤུགས་ཀྱིས་སྤྱི་ཚོགས་ནང་ལོགས་ལ་ཡང་ཆེས་གདོང་ལེན་དཀའ་ཞིང་ཉེན་ཁ་ཆེ་བའི་གནས་སུ་མི་འགྲོ་བའི་ངེས་པ་མེད་ཟེར་འདུག་བ། ངེས་པ་གཏན་ནས་མེད་ཟེར་གྱི་འདུག་བ། ད་དེ་བྱེད་དུས། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ་གི་སྤྱི་ཚོགས་ཤིག་རེད། དམངས་གཙོ་སྤྱི་ཚོགས་ནང་ལོགས་ལ་ཡ། རྩ་བའི་གི་སྨྲ་བརྗོད་རང་དབང་ཡོད་རེད། སྨྲ་བརྗོད་རང་དབང་གི་ཐོག་ནས་བགྲོ་གླེང་བྱེད་ཀྱི་ཡོད་རེད། སྐད་ཆ་ངར་པོ་བཤད་ཀྱི་རེད། དེ་ནས་སྐད་ཆ་ཞི་བ་བྱས་ནས་བཤད་ཀྱི་རེད། དེ་བྱེད་དུས་སྒང་ལ། སྐྱོན་བརྗོད་ཟེར་མཁན་འདི་དགོས་ཀྱི་འདུག་གསུང་ཡ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་རེད། ད་ཚང་མ་ཚད་བྱས་ནས་ལུང་འདྲེན་ཞུ་བསྡད་པ་ཡིན་ན་དུས་ཚོད་མི་འདུག་བ། མང་པོ་ཅིག་མཁྱེན་མཁྱེན་པ་རེད་བ། སོ་སོ་གི་སྐྱོན་དེ་བོད་པ་ནང་ཁུལ་ལ་སོ་སོ་རང་ཉིད་ཀྱི་ཤ་ཚ་བྱས་ནས་བཤད་དང་གསུངས་བྱས་ནས་དེ་མང་པོ་ཡོད་བ། དེ་བྱེད་དུས་ང་རང་ཚོ་སྐྱོན་བཤད་ཀྱི་ཡོད་རེད། སྐྱོན་བརྗོད་ཀྱི་ཡོད་རེད། རེད་བ། སྐབས་རེ་དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་ཀྱི་ཡོད་རེད། སྐབས་རེ་བཀའ་ཤག་དང་སྤྱི་འཐུས་ལ་སྐྱོན་བརྗོད་ཀྱི་ཡོད་རེད། སྐྱོན་བརྗོད་དེ་ལ་ཡང་ངན་སྨྲས་དང་ཡོ་བསྲང་གཉིས་སུ་བགྲང་ངེས་པ་རེད་ད། ངན་སྨྲས་ཟེར་ཡ་དང་ཡོ་བསྲང་ཟེར་ཡ་གཅིག་ང་རང་ཚོ་སྐྱོན་བརྗོད་མང་ཆེ་ཤོས་གཅིག་ཡོ་བསྲང་གི་ཁྱབ་ཁོངས་ནས་འགྲོ་གི་ཡོད་རེད། སྐྱོན་གཅིག་བརྗོད་དེ་ལ་ཐབས་ལམ་ཞིག་བཤད་འགྲོ་དུས་དེ་ཡོ་བསྲང་རེད། སྐྱོན་ཁོ་ན་གཅིག་མ་གཏོགས་མ་བཤད་པ་ཡིན་ན་དེ་ལ་ངན་སྨྲས་བརྩི་ཆོག་གི་རེད། སྐབས་རེ་སྐབས་རེ་ཁོ་ཀུན་སློང་བཟང་པའི་དབང་གིས་ཡང་ངན་སྨྲས་མ་ཡིན་པ་བརྩི་ཆོག་པ་ཞིག་རེད་བ། དེ་བྱེད་དུས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཡོད་དགོས་ཡ་གི་གནས་སྟངས་ཅིག་རེད། སྐྱོན་བརྗོད་ཟེར་མཁན་འདི་ཡོད་དགོས་ཡ་གི་གནས་སྟངས་ཅིག་ཡིན་དུས། དམངས་གཙོའི་ནང་ལོགས་ལ་གནས་ཐུབ་ཡ་གི་གནས་སྟངས་ཅིག་ཡིན་དུས། ད་འདི་ཡོད་ཆོག་གི་མ་རེད། གནས་ན་འགྲིག་གི་མ་རེད་ཟེར་གྱི་ནས་ད་སྐད་ཆ་དེ་བཤད་ཡོང་གི་རེད་ད། དེའི་སྐྱོན་བརྗོད་དེ་གྱིས་དེ། དཔེར་ན་རྒྱ་ནག་ལྟ་བུ་གིས་བོད་པའི་སྤྱི་ཚོགས་ལ་དབྱེན་དཀྲུག་བྱེད་ཡ་དང་ཕུང་སྦྱོར་བྱེད་ཡ་ཅིག་ལ་ཡ། དེ་ནས་བེད་སྤྱོད་བཏང་ཡོང་པ་ཡིན་ན། དེ་ང་རང་ཚོ་སྤྱི་ཚོགས་ཀྱི་རྣམ་དཔྱོད་དེ་གཉིད་སངས་བྱས་ནས་དེའི་གི་དགེ་དང་སྐྱོན་དེ་གི་དེ་ཧ་གོ་བ་བྱེད་དགོས་རེད་བ། ཧ་གོ་བ་བྱས་པའི་ཐོག་ནས་ང་རང་ཚོ་དེ་ནས་ལམ་ནོར་ལྡོག་ཤེས་བྱས་ནས་འགྲོ་ཡག་གི་གནས་སྟངས་དེ་འདྲའི་ཅིག་གི་ལམ་ཁ་གི་ཐོག་ནས་དམངས་གཙོ་ཟེར་མཁན་དེ་ཡང་དག་པ་ཆགས་རེད་མ་གཏོགས། ཆོས་ཁ་བཀག་ཕ་གིའི་ཁ་བཀག་མི་གིའི་ཁ་བཀག་ཚང་མ་ཁ་བཀག་འཇམ་ཏིང་ཏིང་བྱས་ནས་བསྡད་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་བྱས་པ་ཡིན་ན། དེ་ནི་མི་གཅིག་དབང་འཛིན་ཟེར་གྱི་ཡིན་ན་འདྲ། སྒེར་གཅོད་རིང་ལུགས་ཟེར་ན་འདྲ། གནའ་སྔ་མོའི་གི་བཀས་བཀོད་རྒྱུད་འཛིན་མུན་ནག་རིང་ལུགས་བསྐྱར་གསོ་ཟེར་ན་འདྲ། དེ་ཚོ་ཆགས་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་དོན་ཚན་15་པ་དེ། ད་ཁོ་རང་ཚོ་གྲོས་ཆོད་རིམ་པ་གསུམ་བཞག་པའི་གི་གྲོས་ཆོད་དང་པོ་དེ་དང་འབྲེལ་བའི་ཐོག་ནས། ཁྱིམ་པ་སུན་འབྱིན་གྱིས་རྒྱལ་བའི་བསྟན་ལ་གནོད་པའི་ལས་བྱས་པར་བརྟེན་ཟེར་བྱས་ནས། ད་འདི་འདྲའི་ཅིག་དང་འབྲེལ་བའི་ཐོག་ནས། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དགོན་པ་ནས་ཕྱིར་འབུད་བཏང་པ་ཡིན་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་བྱེད་དུས་ད་དང་པོ་དེ་ལ་ངས་སྤྱི་བཏང་གི་སྒྲོམ་གཞི་ཅིག་ཞུ་གི་ཡིན་རེད་བ། སྤྱི་བཏང་གདན་ས་གྲྭ་ཚང་ཁག་མཚན་ཉིད་རིག་པའི་གཞུང་ལུགས་ཀྱི་ཐོག་ལ་ཡང་ཞེ་དྲག་གི་མཁྱེན་རྒྱ་ཡངས་པོ་དང་གཏིང་ཟབ་པོ་རེད། དེ་བྱེད་དུས་སྒང་ལ་ཡ། ལྷག་པར་དུ་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡ། ད་སྐྱབས་མགོན་རིན་པོ་ཆེས་དབུས་པའི་ཆོས་ལུགས་ཆོས་བརྒྱུད་ཁག་གི་མཁས་དབང་རྣམ་པ་མང་པོ་ཅིག་གིས་གནས་ཚུལ་མང་པོ་ཅིག་འགྲེལ་བཤད་གནང་པ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ག་ལ་གང་འཚམ་ཅིག་འགྲོ་ཐུབ་ཀྱི་རེད། དེ་ཡིན་དུས། ཕྱིའི་དངོས་པོ་ཅིག་ལ་ཆ་བཞག་པ་ཡིན་ན། ཁོ་གྲུབ་པའི་སྐབས་སུ་ཆ་ཤས་རེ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 ་ནས་གྲུབ་བྱས་ནས། ཨ་ནི་ཆུང་ཆུང་ནས་བྱས་ནས་ཆེན་པོ་ཆགས་ཀྱི་རེད་བ། ཐུང་ཐུང་ནས་ཕར་རིང་པོ་ཆགས་ཀྱི་རེད་བ། རྒྱ་ཆུང་ས་ནས་རྒྱ་ཆེན་པོ་ཆགས་ཀྱི་རེད་བ། བཙན་བྱོལ་སྤྱི་ཚོགས་ཆ་བཞག་པ་ཡིན་ན་མེད་ས་ནས་ཡོད་ས་ཆགས་པ་རེད་བ། ཡོད་ས་ནས་ཡར་རྒྱས་ཆགས་པ་རེད་བ་ཟེར་གྱི་རེད་བ། ད་དེ་གི་ཁྱབ་ཁོངས་ནས་བཤད་པ་ཡིན་ན། དགོན་པ་གྲྭ་ཚང་ཅིག་ཆ་བཞག་པ་ཡིན་ན། ཆ་རེ་རེ་ནས་བཟུང་སྟེ་ཆེན་པོ་ཆགས་ཀྱི་ཡོད་པ་དང་། ཆ་རེ་རེ་ནས་གལ་ཆེན་པོ་ཡིན་དུས། དགོན་པ་གྲྭ་ཚང་གི་ནང་ལོགས་ལ་དགེ་འདུན་པ་རེ་རེ་ཡིན་ན་ཡང་དཔེ་རྩ་ཆེན་པོ་རེད། རེད་བ། དེ་བས་ཀྱང་སློབ་སྦྱོང་བྱེད། སློབ་སྦྱོང་མཐར་ཕྱིན། མཐར་ཕྱིན་པ་མ་ཟད་སྤྱི་ཚོགས་ཀྱི་ཕྱག་ལས་གནང་། ལོ་མང་པོ་ཅིག་ལ་སྤྱི་ཚོགས་ཕྱག་ལས་གནང་། ད་ག་ནང་བཞིན་དགེ་ལུགས་སྤྱི་འཐུས་ཀྱི་སྡིངས་ཆ་འདི་སྒང་ལ་ཡ་ཕྱག་ལས་ནུས་པ་ལྡན་མཁན་གནང་སྡོད་མཁན་གྱི་འདི་འདྲའི་ཅིག་ཕྱིར་འབུད་བྱས་པ་ཡིན་ཟེར་དུས། གྱོང་དང་པོ་འདི་དགོན་པ་གྲྭ་ཚང་རག་གི་ཡོད་རེད། རེད་བ། དེ་མིག་མཐོང་ལག་ཟིན་རེད། ད་ལྟའི་བར་དུ་ལ་གསོ་སྐྱོང་བྱས་པའི་གི་དགེ་འདུན་པའི་ནང་ལོགས་ལ་ཡ། དཔེར་ན་ཨ་ཀྲུག་ཚེ་བརྟན་ལྟ་བུ། ནང་ཆོས་ཀྱི་ཐོག་ནས་གཞུང་བཀའ་པོད་ལྔ་ཡི་རབ་འབྱམས་པ་ཆགས་ཡ། དེའི་ཐོག་ནས་གི་བཤད་ཕོད་པ་སྒྲུབ་ཕོད་པ། འདི་འདྲ་ཅིག་གི་གནས་སྟངས་ཀྱི་ཐོག་ནས། སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་སྒང་སླེབས་ཡོང་དུས་སྒང་ལ་ཡ། དེ་དགོན་པ་གྲྭ་ཚང་གཟི་བརྗིད་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡ་དཔེར་ན། སྤྱི་ཚོགས་ནང་ལོགས་ལ་ཡ། ད་རིང་དགེ་ལུགས་སྤྱི་འཐུས་རེད་ཟེར་གི་འདུག་ཨ། ཁོང་གིས་བཀའ་མོལ་དེ་གནང་གི་འདུག་ཨ། ད་མང་པོ་ཅིག་གཟི་བརྗིད་མཐོང་གི་རེད། ད་ཁ་ཤས་མ་དགའ་ཡོང་སྲིད་ཀྱི་རེད། གང་ཡིན་མིན་ལ་མ་བལྟས་པར་སུ་རེད་ཟེར་དུས་སྒང་ལ་ཡ། དེ་དགོན་པ་གྲྭ་ཚང་གི་གྲྭ་པ་རེད་ད་ཟེར་ཡ་ཅིག་གི་གནས་སྟངས་ཀྱི་ཐོག་ནས། དགོན་པ་གྲྭ་ཚང་གི་མཚན་སྙན་གྲགས་ཡིན་པ་ཡིན་ན་ཡང་ཕན་པའི་གནས་སྟངས་ཆགས་ཀྱི་ཡོད་རེད་ད། སྤྱི་བཏང་གི་འགྲོ་སྟངས་ཆ་ནས། ད་དེ་འདྲའི་ཅིག་དགོན་པ་གྲྭ་ཚང་ནང་ལོགས་ལ་གསོ་སྐྱོང་བྱེད་དགོས་ན་ལས་སླ་པོ་རག་མི་ཡོང་བ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་ཅིག་ཐོག་ནས་ད་ལན་ཨ་ཀྲུག་ཚེ་བརྟན་ལགས་ཕྱིར་འབུད་བཏང་པ་དེ་དགོན་པ་གྲྭ་ཚང་གི་གྱོང་རེད་མ་གཏོགས་པའི་གི་སྐུ་ངོ་ཨ་ཀྲུག་ཚེ་བརྟན་ལ་གྱོང་ཅིག་གང་ཡང་ང་མཐོང་གི་མེད་ཟེར་ཞུ་ཡ་ཡིན། དེང་སང་སྤྱི་ཚོགས་ནང་ལོགས་ལ་བློ་ཕམ་རེད་ཟེར་ཡ་ཅིག་འདུག་བ། དེའི་སྐད་ཆ་མང་ཆེ་ཤོས་ཅིག་དེ་ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་དེ་ནི་དྲང་པོའི་ལམ་ཁ་ལ་འགྲོ་མ་སོང་། སྤྱི་ཚོགས་སྤྱི་ཡོངས་ཀྱི་ནང་ལོགས་ལ་སྒེར་གཅོད་བྱེད་ཀྱི་འདུག་ད་ག་ནང་བཞིན་རྡ་རམ་ས་ལའི་མི་ཁ་ཤས་དང་ཨ་ནི་ས་གནས་ཀྱི་དེ་ནི་གྲྭ་པ་ ལས་ཀ་བྱེད་མཁན་ཁ་ཤས་གཉིས་ཁ་ཐོན་ཆགས་ཀྱི་འདུག་ཟེར་ཡ་དེ་འདྲའི་སྒང་ལ་བློ་ཕམ་ཡོང་གི་ཡོད་རེད་མ་གཏོགས། ཨ་ཀྲུག་ཚེ་བརྟན་གྱི་མི་ཚེ་འགྲོ་སྟངས་བརླག་སོང་ཟེར་ཡ་དེ་འདྲའི་སྐད་ཆ་བཤད་ཀྱི་མེད་པ་ཡིན་དུས། ད་ད་ལྟ་འདི་དང་འབྲེལ་བའི་ཐོག་ནས་བྱས་ཙང་དེ་གི་གྱོང་འདི་དངོས་གནས་ཡོད་ས་དེ་སྒོ་མང་གྲྭ་ཚང་ལ་ཡོད་རེད་ཟེར་ཡ་དེ་རེད། དེ་བྱས་ནས་ད་དེ་ནང་ལོགས་ལ་ཁོ་རང་ཚོ་དངོས་སུ་བཀོད་ཡ་དེ་ལ་ཨ་ཀྲུག་ཚེ་བརྟན་དེ་ནས་ཕྱིར་འབུད་བཏང་པའི་དོན་དག་དེ་ཁྱིམ་པ་སུན་འབྱིན་གྱི་ལས་བསགས་སོང་། དེ་གི་གནོད་ཀྱི་འདུག་ཟེར་སྐད་ཆ་འདི་རེད་ད། ད་དེའི་སྐོར་དེ་ངས་སྒང་ལ་རོབ་ཙམ་ཞིག་ཞུས་ཚར་བ་རེད། དེའི་ཐོག་ནས་རྣམ་པ་ཚོ་ཚང་མ་ལོག་གི་སྒང་མ་དེ་གསན་ཚར་བ་ཡིན་ཙང་མཁྱེན་རྟོགས་ཡོད་ངེས་ཡིན་དུས་སྒང་ལ་ད་ག་རེ་བྱེད་ས་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་དགེ་འདུན་པའི་ནང་ལོགས་ལ་ཡ་ཞིབ་འཇུག་བྱེད་ག་འགྲོ་བ་ཡིན་ན་ག་འདྲ་ཆགས་ས་རེད། ཁྱིམ་པ་སུན་འབྱིན་གྱི་ལས་ཟེར་མཁན་དེ་བསགས་ཡག་མཚམས་ག་ཚོད་བར་དུ་སླེབས་ས་རེད། གལ་སྲིད་ཨ་ཀྲུག་ཚེ་བརྟན་གྱིས་བསགས་ཡོད་པ་ལ་ཆ་བཞག་པ་ཡིན་ན་རེད་ད། དེ་མིན་པའི་དགེ་འདུན་པ་ལྷག་མ་དེ་གཅིག་གཅིག་ག་བསགས་མེད་པ་རེད་པས། ད་གིན་ངས་སྒང་ལ་ཞུས་པ་ནང་བཞིན་རེད། ཨ་མདོ་འཇིགས་མེད་རྒྱ་མཚོ་གིས་ད་ལན་གྱི་ཟིང་ཆ་འདི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱིམ་པ་མ་དད་པ་བྱེད་ཡ་ཆགས་ཀྱི་འདུག་བ། ཁྱིམ་པ་མ་དད་པ་བྱེད་ཡ་འདི་ཁྱིམ་པའི་གི་བསམ་བློ་དྭངས་པའི་ཕྱོགས་སུན་འབྱིན་པར་བྱེད། སུན་འབྱིན། འདི་འདྲའི་གི་ཐོག་ནས་ལྟ་ཚུལ་མང་པོ་ཡོང་གི་འདུག་བ། བྱས་ཙང་དེ་ཚོ་གལ་ཆེན་པོ་གཅིག་གི་དྲན་གསོ་ཞུ་དགོས་ཡ་ཅིག་འདུག་ལགས་རེད། ད་དེ་ནས་དོན་ཚན་16་པ་དེ་ད་གིན་གྲོས་ཆོད་གཉིས་པ་དེ་གི་ནང་དོན་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་ལ་ཡ་ཕུལ་བཞག་ཡོད། དམར་རྟགས་དེ་ནང་ལོགས་ལ་གཟིགས་པ་ཡིན་ན། དེ་ནས་ད་ནས་བཟུང་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་སྐྱིད་སྡུག་འོག་ཡོད་པ་སུ་ཡང་སྲིད་བྱུས་འོས་འགྲན་ནང་ཞུགས་མི་ཆོག་ཟེར་ཡ་ཅིག་སྒང་ལ་བཞག་འདུག་བ། ད་འདི་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་ཞིག་ཞུས་པ་ཡིན་ན་རེད་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་མེད་ས་ནས་ཡོད་ས་དང་ཡོད་ས་ནས་ཡར་རྒྱས་བཏང་ཡག་གི་གང་ལྟར་མ་རྩ་དང་མ་སོང་ན། གཙོ་ཆེ་ཤོས་དང་མ་སོང་ན་འགན་དང་མ་སོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞེས་ནས་ཕེབས་ཡོད་རེད་བ། ད་༸སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་སྔ་ཕྱི་གི་ནང་ལོགས་ལ་ཡ་འགན་མཉམ་འཁུར་བྱེད་དགོས་ཀྱི་རེད། འདི་བཀའ་དེ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད་བ། འགན་མཉམ་ལེན་བྱེད་དགོས་རེད། བོད་བསྟན་སྲིད་ཀྱི་ཆེད་དུ་ཚང་མས་འགན་མཉམ་ལེན་བྱེད་དགོས་རེད་ཟེར་ཡ་ཅིག་གི་བཀའ་ཕེབས་ཀྱི་ཡོད་རེད་བ། ཕྱི་གསལ་ནང་གསལ་རེད་བ། བཀའ་འདི་ལ་ཕེབས་ཡོད་རེད། འདི་ལུང་འདྲེན་བྱེད། འདི་ལུང་འདྲེན་བྱེད་ཟེར་ཡ་ཅིག་གི་ཁོ་དུས་ཚོད་མེད་པའི་ཐོག་ནས་དེ་འདྲའི་བྲི་ངེས་ཡོད་ཀྱི་མ་རེད་དེ། གང་ལྟར་གསལ་བོ་ཞེ་པོ་ཅིག་རེད་བ། འགན་མཉམ་ལེན་བྱེད་དགོས་རེད་ཟེར་ཡ་དེ། ད་ཆོས་བརྒྱུད་སྤྱི་འཐུས་དང་སྤྱི་བཏང་སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས། ད་ག་ནང་བཞིན་སྲིད་སྐྱོང་འདི་འདྲའི་གི་འོས་གཞི་ལ་ཞུགས་ཀྱི་མེད་ཟེར་དུས། ད་འགན་འཁུར་བྱེད་ཀྱི་མེད་ཟེར་གྱི་ཡོད་རེད་བ། འགན་མཉམ་ལེན་བྱེད་ཀྱི་མེད་ཟེར་གྱི་ཡོད་རེད་བ། དེ་བྱས་པ་ཡིན་ན། སྤྱི་ཚོགས་ལ་འགན་མཉམ་ལེན་མི་བྱེད་མཁན། ཆབ་སྲིད་ཀྱི་སྐྱབས་བཅོལ་བའི་སྤྱི་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ལ་ཡང་འགན་མཉམ་ལེན་མི་བྱེད་མཁན། གལ་སྲིད་སྒོ་མང་གྲྭ་ཚང་དེ་ཆགས་པ་ཡིན་ན། ཁོ་རང་ཚོ་མི་ཁ་ཤས་ཅིག་གི་བཤད་སྟངས་ལ་གཞི་བཅོལ་བ་རེད་བ། ཆགས་པ་ཡིན་ན། དེ་གི་ཤུགས་རྐྱེན་དེ་གིས་དགེ་ལུགས་པ་སྤྱི་ལ་ཐེབས་ནས་དགེ་ལུགས་པའི་དགོན་སྡེ་ཡོངས་སུ་རྫོགས་པ་དེ་བོད་སྤྱི་པའི་ལས་དོན་ཐོག་ལ་ཡང་ཁུར་མཉམ་ལེན་མི་བྱེད་མཁན་ཅིག་ཆགས་ཀྱི་རེད་དམ་མ་རེད། ཆགས་ཐུབ་ཀྱི་རེད་དམ་མ་རེད། དེ་རེད། གལ་སྲིད་ཆགས་མ་ཐུབ་པའི་ཉིན་མོ་དེ་ལ། ད་སྒོ་མང་གྲྭ་ཚང་ཕོ་རོག་དཀར་པོ་ཐོན་སོང་བ། དེ་བྱེད་དུས་ད་ལན་གྱི་ལས་དོན་འདི་སྒོ་མང་གྲྭ་ཚང་ལ་ཕན་སོང་ཕན་མ་སོང་གནོད་སོང་དེ་གཟིགས་དང་། གལ་སྲིད་དེ་གི་ཙག་སྒྲ་དང་མ་སོང་ན་པར་བྱས་ནས་ཟིང་ཆ་ཆེན་པོ་ཅིག་བསླངས་བྱས། དེ་ལ་བརྟེན་ནས་དགེ་ལུགས་པ་སྤྱི་ཡོངས་ཀྱིས་དེ་ནས་སྤྱི་འཐུས་དང་སྲིད་སྐྱོང་གི་འོས་གཞི་ལ་མཉམ་ཞུགས་མི་བྱེད་པ། དེ་དང་འབྲེལ་བའི་ཐོག་ནས་ཆོས་ལུགས་ཆོས་བརྒྱུད་ཁག་ཚང་མས་དེ་འདྲ་ཅིག་ཆགས་པ་ཡིན་ན། ད་དེ་སྐུ་མདུན་ཡིད་བཞིན་ནོར་བུས་གསན་པ་ཡིན་ན། སྐུ་མདུན་དགོངས་པ་ལ་འགྲོ་གི་འགྲོ་གི་མ་རེད། ཐུགས་ཕམ་ཆེན་པོ་ཞིག་ཡོང་གི་རེད་ཡོང་གི་མ་རེད། ཟུར་བལྟས་ལེབ་མཐོང་རེད་པ་ད། བཙན་བྱོལ་སྤྱི་ཚོགས་ཀྱི་སྡེ་ཚན་ཆེ་ཤོས་གཅིག་དེ་ཆོས་ལུགས་ཆོས་བརྒྱུད་ཁག་དགོན་སྡེ་ཁག་གིས་ཟིན་བསྡད་ཡོད་རེད་པ། སྐྱ་སེར་གཉིས་བྱས་ནས་སེར་མོ་བའི་སྤྱི་ཚོགས། ལས་ཀ་ཅིག་བྱས་པ་ཡིན་ན་ཡང་སྤྱི་ཚོགས་ཀྱི་ལས་དོན་མང་ཆེ་ཤོས་སེར་མོ་བའི་སྤྱི་ཚོགས་བྱེད་ཀྱི་འདུག་པ། དེ་དངོས་ཡོད་གནས་ཚུལ་རེད་པ་ད། རིག་གནས་ཀྱི་སྡེ་ཚན་ཆེན་པོ་ཆགས་ཀྱི་ཡོད་རེད་པ། འདི་གི་སྤྱི་ཚོགས་ལ་ཁུར་མཉམ་ལེན་བྱེད་ཀྱི་མེད། འགན་མཉམ་ལེན་བྱེད་ཀྱི་མེད་ཟེར་ན། དེ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ག་ཚོད་ཡོང་ས་རེད། དེའི་ཐོག་ནས་ད་ག་རེ་བྱེད་ས་རེད། དེའི་ཉིན་མོ་དེ་ལ་ཡང་སྒོ་མང་གྲྭ་ཚང་ཕོ་རོག་དཀར་པོ་ཐོན་པ་ཡིན་ན། ད་དེའི་གི་ཉེས་སྐྱོན་དང་མ་སོང་ན། དེ་འགན་ལེན་དང་མ་སོང་ན་ད་སུ་ལ་བབས་འགྲོ་ས་རེད། འོ་དེ་ཚོ་བསམ་བློ་བཏང་ས་ཞིག་ཆགས་འགྲོ་གི་འདུག་ཟེར་གྱི་ཞུ་ཡ་ཡིན། ད་དེ་ནས་དོན་ཚན་17་པ་ལ་ཡ། ད་གྲོས་ཆོད་གསུམ་པ་འདི་ནང་ལོགས་ལ་རྣམ་པ་ཚོས་དམར་རྟགས་དེ་སྒང་ནས་མར་གཟིགས་པ་ཡིན་ན། ད་གྲོས་ཆོད་གསུམ་པ་འདི་རྣམ་པ་ཚོ་གིས་ཆ་ཚང་ར་ཅིག་གཟིགས་པ་ཡིན་ན། རང་རེའི་སྒོ་མང་གྲྭ་ཚང་ལ་མཚོན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་བླ་བྲང་དགའ་ལྡན་ཕོ་བྲང་ལས་བཀའ་དྲིན་ཆེ་བ་གང་ཡང་མེད། དེ་བྱེད་དུས། བཀའ་དྲིན་ཆེ་བ་གང་ཡང་མེད་ཟེར་མཁན་དེ་ལ་གཉིས་འདུག་བ། སྐྱབས་མགོན་རིན་པོ་ཆེ་བྱས། དགའ་ལྡན་ཕོ་བྲང་བྱས། གཉིས་འདུག་བ། དེ་གཉིས་ལས་ སྒོ་མང་གྲྭ་ཚང་ལ་བཀའ་དྲིན་ཆེ་བ་གཅིག་ཡང་ཡོད་མ་རེད་ཟེར་དེ་གཅིག་བྱས། རྒྱུ་མཚན་དེ་ལ་བརྟེན་ནས། ཨ་ནི་གོང་ས་མཆོག་དང་དགའ་ལྡན་ཕོ་བྲང་ལ་གཞི་མེད་སྐྱོན་བརྗོད་བྱེད་མཁན་ཡིན་ན་འདྲ། མཚན་སྨད་བྱེད་མཁན་ཡིན་ན་འདྲ། དེ་ཚོ་གི་དཔང་རྟགས་ཡོད་མཁན་གནས་ཚུལ་ཆགས་པ་ཡིན་ན་དགོན་པ་ནས་དེ་ནི་ཁོ་བུད་འགྲོ་གི་རེད་ཟེར་ཡ་ཅིག་རེད་བ། ཕྱིར་འབུད་གཏོང་གི་ཡིན་ཟེར་ཡ་གནས་སྟངས་དེ་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ནས་རྒྱ་ཆེའི་མང་ཚོགས་ཀྱིས་ད་ལན་མཁྱེན་དགོས་ཡ་ཅིག་ག་རེ་འདུག་ཟེར་ལབ་པ་ཡིན་ན། དང་པོ་དེ་ལ་དཔེར་ན་དེ་རིང་ལས་འགུལ་གྱི་སྣེ་ཁྲིད་མཁན་ཟེར་ན་འགྲིག་གི་འདུག་མཚན་རྟགས་རྒྱབ་མཁན་གྱི་དང་པོ་དེ་ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་ཡིན་ཙང་། ཁོ་རང་འདྲ་བོ་ཡིན་པ་ཡིན་ན། སྒོ་མང་གྲྭ་ཚང་གི་མཁན་པོ་གི་མིང་གནས་དེ་དགའ་ལྡན་ཕོ་བྲང་གིས་སྤྲད་སོང་ཟེར་གྱི་ཡོད་རེད། རེད་བ། དེ་བྱེད་དུས་ད་དེའི་གི་དུས་ཚོད་དུ་མ་སོང་ན། རྣམ་པ་ཚོ་ངེས་པར་དུ་ཐུགས་སྣང་གནང་པ་ཡིན་ན། སྤེན་པ་ཚེ་རིང་འདེམས་ཐོན་སྲིད་སྐྱོང་གི་མིང་གནས་ལ་སླེབས་ནས་སྲིད་སྐྱོང་གི་འགན་དེ་འཁྱོག་ལ་མ་འཁྱོག་ལ་ཟིང་ཆ་ཆེན་པོ་ཞེ་པོ་ཅིག་གི་དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་གཟིགས་གནང་པ་ཡིན་ན། ད་དེ་འདྲ་ཅིག་གི་སྐབས་ལ་ཡ། ཁོ་རང་སྒོ་མང་གྲྭ་ཚང་མཁན་པོ་ཡིན་ཟེར་མཁན་འཇིགས་མེད་རྒྱ་མཚོ། དེ་བྱས་ནས་གཞུག་གུ་ལ། སྤེན་པ་ཚེ་རིང་གདན་ས་ལ་འགྲོ་ཐུབ་ཡ་དང་། ལྷག་པར་དུ་མོན་གྷོ་གི་གདན་ས་ལ་འགྲོ་ཐུབ་ཡ་གནས་སྟངས་དེ་ཆགས་པ་རེད་ཟེར་བྱས་ནས་ད་སྤྱི་ཚོགས་བརྒྱུད་ལམ་སྒང་ལ་དེ་བཤད་ཀྱི་ཡོད་རེད་བ། དེ་བྱེད་དུས་ད་དེ་བརྒྱུད་རིམ་ལྟ་ཡོང་པ་ཡིན་ན། དངོས་གནས་དྲང་གནས་ཨ་མདོ་འཇིགས་མེད་རྒྱ་མཚོ་ཁོ་རང་ཆ་བཞག་པ་ཡིན་ན། དགའ་ལྡན་ཕོ་བྲང་བཀའ་དྲིན་ཆེན་པོ་རེད། གོང་ས་མཆོག་བཀའ་དྲིན་ཆེན་པོ་རེད། དེ་ཁོ་གཅིག་པོ་མ་རེད། ང་ཚོ་ཚང་མ་ལོ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བླ་ན་མེད་པའི་དབུ་ཁྲིད་དང་། འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་ཡིད་བཞིན་ནོར་བུ་ཟེར་ཆགས་པ་རེད། རེད་བ། དགའ་ལྡན་ཕོ་བྲང་ཟེར་མཁན་དེ་ཡང་གནས་ཚུལ་ཁག་ཁག་རེད། དེ་ཚོ་མཉམ་དུ་སྦྱར་ནས་འགྲོ་ཡ་མེད་རེད་བ། དེ་བྱེད་དུས་ད་ད་ལྟ་ངའི་སྐད་ཆ་འདི་དང་འབྲེལ་བ་ཆགས་པའི་ཐོག་ནས་ཞུ་ཡ་ག་རེ་ཟེར་ན། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་མ་བཞུགས་པའི་དུས་ཚོད་ཅིག་ཤར་བ་ཡིན་ན། ད་སྒང་ལ་གཉིས་ཡོད་པའི་ནང་གཅིག་ལྷག་སོང་བ། དགའ་ལྡན་ཕོ་བྲང་དེ་རེད། ད་ང་ཚོ་དྲི་བ་ཆེན་པོ་སླེབས་ཀྱི་ཡོད་རེད། དྲི་བ་ཆེན་པོ་ག་རེ་སླེབས་ཡོད་རེད་ཟེར་ལབ་པ་ཡིན་ན། ལྷག་པར་དུ་དགེ་ལུགས་པའི་གདན་ས་ཁག་ལ། ད་མཁན་པོ། ད་ག་ནང་བཞིན་གྱི། གདན་ས་གསུམ་གྱི་བླ་སྤྱི་གི་དབུ་མཛད། རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་མཛད་ནས་བྱས་བྱས་བསྐོ་བཞག་བྱེད་མཁན་དེ་དགའ་ལྡན་ཕོ་བྲང་ཆགས་ཀྱི་རེད་བ། རེད་དམ་མ་རེད། མ་ཡིན་ན་ང་ཧ་གོ་མེད་རེད་བ། བྱས་ཙང་ཆགས་ཀྱི་ཡོད་དུས། ད་ཆགས་ཡག་གི་བརྒྱུད་རིམ་དེ་ག་འདྲས་ཆགས་ས་རེད། དཔེར་ན། ད་ལྟ་ཁ་ཐུག་རེ་བཤད་བསྡད་ཡ་དེ་ཨ་མདོ་འཇིགས་མེད་རྒྱ་མཚོ་ལྟ་བུ། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ནང་ལོགས་ལ་ཡ། སྤྱི་བཏང་གི་གནས་རིམ་ཅིག་རེད། མ་གཏོགས་པའི་གི། དེའི་སྒང་ལ་ཡ་དངོས་གནས་དྲང་གནས་མཁས་པ་དང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་བསྡད་པ་དེ་ད། མིག་མཐོང་ལག་ཟིན་རེད་བ། སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཨ་ཙི་ད། སྒོ་མང་གྲྭ་ཚང་ནང་ལོགས་ལ་འདི་འདྲའི་གི་མཁས་པ་དང་གྲུབ་པའི་སྐྱེས་བུ་རྩ་ཆེན་པོ་དེ་འདྲས་ཅིག་ཡོད་རེད། ཨ་མདོ་འཇིགས་མེད་རྒྱ་མཚོ་ལ་སྒོ་མང་གྲྭ་ཚང་མཁན་པོ་གི་མིང་གནང་བ་རེད་ཟེར་དུས། དེ་མི་མང་པོ་སྤྱི་ཚོགས་ནང་གད་མོ་ཤོར་བསྡད་ཡ་སྐབས་དེ་དུས་གནས་ཚུལ་མང་པོ་ཡོད་པ། བྱས་ཙང་། ཨ་ནི་མ་འོངས་པར་ག་འདྲ་ཆགས་ས་རེད། ད་ག་ནང་བཞིན་གྱི། ང་སེ་ར་སྨད་ཀྱི་གྲྭ་ལོག་ཡིན་ཙང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་གདན་ས་ཆེན་པོ་འདིའི་ནང་ལོགས་ལ་ཡ། དངོས་གནས་དྲང་གནས་ཀྱི་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ་ཧ་ལས་པ་དེ་འདྲ་ཡོད་རེད། ཡིན་ན་ཡང་བར་ལམ་ནས། ཕྱི་རྒྱལ་ལ་རྐྱང་རྐྱང་འཁྱམས་བསྡད་མཁན་དེ་འདྲའི། གོས་ཐུང་སྟོད་ཐུང་གོན་ནས་འགྲོ་ནས་པར་རྒྱག་ནས་སྐྱེ་དམན་མཉམ་དུ་འཐམ་འཐམ་བྱས་ནས་འགྲོ་བསྡད་མཁན་དེ་འདྲའི་གི་མི་དེ་འདྲའི་མཁན་པོ་ལ་བསྐོ་བཞག་བྱས་པ་རེད་ཟེར་བྱས་ནས་བཤད་ཀྱི་འདུག་བ། བྱས་ཙང་འདི་ཚོའི་གི་གནས་སྟངས་ཐོག་ནས་བཤད་ཡོང་པ་ཡིན་ན། ད་གདན་ས་གྲྭ་ཚང་ལ་དངོས་གནས་དྲང་གནས་ཐུགས་འགན་ཡོད་མཁན་དེ་ཡིན་དེ་གི། ད་སྒྲོམ་གཞི་མ་སོང་ན་གསར་པ་ཅིག་བསམ་བློ་རྦད་དེ་གསར་པ་ཅིག་དགོངས་པ་བཞེས་དགོས་ཡ་དེ་ཚོ་མེད་རུང་སླེབས་ཀྱི་མེད་རུང་བསམ་བསམ་བྱེད་ཀྱི་ང་འདྲ་བོ་ཡིན་པ་ཡིན་ན། དེ་ནས་སྤྱི་བཏང་དགེ་འདུན་ལ་ཡ་སྐྱབས་གནས་བརྩི་མཁན་ཅིག་དང་། མཆོག་གསུམ་སྐྱབས་གནས་བརྩི་མཁན་ཅིག་དེའི་ནང་ནས་ཀྱང་གདན་ས་གྲྭ་ཚང་ལ་འབྲེལ་བ་ཆེན་པོ་ཡོད་དེ་ངེད་ཀྱི་མི་ཅིག་གིས་ཤ་ཚ་གི་ཐོག་ནས་སྐད་ཆ་དེ་སེམས་འཚབ་ཀྱི་ཐོག་ནས་སྐད་ཆ་དེ་སླེབས་ཀྱི་འདུག་དེ་ཡིན་དུས་ངས་དེ་རིང་སྐད་ཆ་དེ་དེ་ཚོ་ཡང་ངེས་པར་དུ་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་དེ་གྱིས་དེ། གནད་ཡོད་ཀྱི་མི་དེ་གྱིས་དེ། ཐུགས་འགན་བཞེས་མཁན། ཐུགས་ཁུར་བཞེས་མཁན་དེ་གྱིས་དེ་ངེས་པར་དུ། ཅིག་སྐད་ཆ་དེ་ཉན་ཟིན་གནང་རོགས་གནང་ཟེར་ནས་ཞུ་ཡ་ཆགས་འགྲོ་གི་འདུག་ད་དེ་འདྲ་ཅིག་ལ་ཡ་དོན་ཚན་17་རིམ་པ་དེ་མཚམས་བཞག་པའི་ཐོག་ནས། སྤྱི་བཏང་དེ་རིང་གི་ལས་རིམ་འདི་འདྲ་བོ་ཡིན་པ་ཡིན་ན། ཛ་དྲག་འདྲ་བོ་ཅིག་གི་ཐོག་ནས། ཡོང་བ་རེད། མ་གཏོགས་པའི་གི་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་298་པ་དེ་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡོང་ཡག་གི་འཆར་གཞི་འདྲ་བོ་ཅིག་ཡོད་རེད། བརྗོད་གཞི་ཡང་གཞན་པ་འདྲ་ཅིག་ཆགས་ཀྱི་ཡོད་དུས་སྒང་ལ། ད་དེ་ནས་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ཆ་མཚོན་པ་ཡིན་ན། www.democracyofTibet.com རེད། དེ་རྗེས་མའི་ལེ་ཚན་ནང་ལོགས་ལ་ བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།